ཨོའི། ད་བུ་མོ་འདི། ད་ཀིང་ཀིང་ག་ལ་གི། ད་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 ད། ཡ་ཡ་ཡ། དེ། དེ་ནས་གི། ད་ང་ན་དྲ་འཇིགས་པ་ཡོད་སྲིད་མོ། དྲ་ཡོད་ས་ཅིག་མ་འགྲོ་ཨ། ག་ན་ད་དོ་གོ་ཕ་ཡི་ལོ་ལ་གི་ཆ་འདུལ་ཕོ། ཡོད་ཡོད། ཨོ་ཡ་ཨོ་ཡ། ང་དྲ་ཡག་པོ་ཡོད་ས་ཅིག་ལ་འགྲོ་ཨ། ཨོ་ཡ་ཨོ་ཡ་ཨོ་ཡ། ཁྱོད་སྐར་མ་5་ཙམ་ང་ལས་མེད་འཇོག་ག། ཨོ་ཡ་ཨོ་ཡ་ཨོ། ཚེ་ཚེ་ནང་ཡིན་ར་ཡ་གི། ཡ་གི་ད་འཕྲིན་བརྡ་ཡོད་ས་བཙལ་དེ་ལེ། ད་འཕྲིན་བརྡ་ཡོད་ས་བཙལ་དེ་ར། ཀོང་ཤན་ཡག་མོ་ཅིག་མང་གི་མ་ཚོ་ད་འཕྲིན་བརྡ་ད། ཨོ་ཡ་ཡ་གི་དེ་ནས། དེ་ནས་ཅེ་ཚ་ཆུང་སྤྲང་མོའི་དོན་དག་ཞིག་དེ་ཅི་རེད་ཐིག་གོ། ཁྱོད་ཕ་ཡི་ག་ནས་རེད་ཟེར་ཐིའོ། ང་ཕ་ཡི་ཚ་སྒང་ཉིན་ཚེ་རིང་འགྱོ་ཚ་པ་ཤུ། ཚ་པ་ཤུ། ད་ཚ་སྒང་བཙུགས་པ་རེད་ལེ། ད་སྐྱིད་པ་ཡིན་གྱི་ཟེར་ན་ཟེར་ཁུ་ཡ། དེ་ནས་གི། དེ་མ་ལོ་ང་ཉུལ་ལེ་ཉུལ་ལེ་དོན་དག་ཅི་ཡོད། ད་གི་ལ་ཨོ། ད་ན་ཅེ་ང་ཚོང་ལས་ཆུང་ཆུང་ག་འགྲོ་ཤོག་ཚེ་རིང་གི་དེ་ནས་ད། ཁྱེད་ཨ་བུན་སི་དེ་འགྲོ་མི་ཐོག་ཨ་ཙི་ཨ་ཙི་དེ་ནས་གི་ལ་ད་ཁྱེད་ཙི་སུ་བུན་སི་རང་གི་རོགས་པ་རུ་རྒྱུ་རུ་ཚེ་རྫུ་བྲིས་ཤོག། ག་ན་ཡོད་སུ་ས་ཆ་ག་ཡོད། ས་ཆ་ལྷ་ས་ལོ་ཚེ་རིང་གི་གི། ལྷ་ས་ལ་ཡོད་ནི་སུ་བུན་སི་ལ་ལོ་མ། དེ་ནས་ག་ན་འོང་གི་རེད། ཆབ་མདོ་ལ་ཡོད་ན་ལང་ཚོང་ལང་ཚོང་ཕན་ཐོགས་རེད་ལེ་ཚུལ་ལ། ཡ་ཡ་གི་དེ་ནས། ཆབ་མདོ་གཙང་གི་ལེ་རེད། ཆབ་མདོ་ལ་ཡོད་དུས་དེ་ལས་མེད་འཇོག་ཤོག། གི་དེ་ནས་ང་ཆབ་མདོ་བརྩི་ས་མི་འདུག་གི་ལ་ཁྲིད་ཉེ་ས་མི་འདུག་འབུ་གོ་གོ། དེ་ནང་འགྲོ་ནི་མི་ཕུད་ཁོ། ད་ནང་འགྲོ་འགྲོ་གོ་སྒོར་མོ་མི་འདུག་གི། ཨ་ཁ་ཁ་དངོས་པོ་སྒོར་མོ་མེད་མི་དེ་འདྲ་ཡིན་འདུག་ཨོ་མེ་ཁོག་བཟོ་དེ་མི་དེ་འདྲ་ཡིན། ད་གི་དུ་སེམས་ཀྱི་མི་འདུག་གི་ནང་རུ་ནང་ལ་ཡང་ང་། འདི་མོ་ཤ་ཚ་ད་རེས་ཀྱི་ཤ་ཚ་མོ་མ་རེད་སྐད་ཆ་བཤད་ཤི་ལོ་ཅི་སེ་ཡིན། ལོ་21་ཡི་གི་2005་ལོ་ཉོ་ཨེ་ཚེ་རིང་གི་གི། 2005་ལོ་གི་ཉོ། ཨོ་གི་དེ་ནས་21་ཨེ་རེད། 2005་ལོ། ད་ལོ་26། ཚེ་རེད་མ་གྲོགས་ལེ། ཡ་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 ཨ་ཡེ་ལོ་ཆུང་ཆེ་ཨ་ཡེ་ཕན་ཆ་ཐུག་ལེ་མ་གོ་ཆུང་ང་། བོད་ཉི་མ་ཨ་ལོ་ཚང་མ། དཀའ་མོ་རེད་མ་ལོ་ཁྱོད་ལོ་ཆུང་ཆེ། དེ་ནས་གི། དེ་ནས། དེ་བེད་ཁྱེད་ཚོ་མི་ཆོག་གི་རུ་གི་ལ་དོ་ང་གི་ནི་ཁྱེད་ཀོ་རོགས་པ་རྒྱག་དགོས་ཡིན་ད་ན། དེ་ནས་ང་ཁྱེད་ཚོར་དྲིན་ཉེ་ཡང་འོང་དེ་རེད་དེ་ནས་རོགས་པ་ཕོང་འགྲོ་རུ་གི། རོགས་པ་ཕོང་འགྲོ་རེད་འོང་། ཨོ་གི་ལ། དེ་ངི་གི་ཁྱོད་ཁྱེད་ལས་ཟིན། དེ་ལས་འོང་གི་རོགས་པ་ཅི་རྒྱག་དགོས་ཤི་ད་ན། ན་ཡོད་དོ། ལ། རོགས་པ་ཤག་སི་ཅི། ལས་ཀ་ལས་ནང་ལས་ལས་ར་ན་ཅི་རྒྱལ་དུ་ཅི་མེད། དེ། སེམས་ནང་བསམ་ཚུལ་རེ་བ་ཅི་ལ་རེ་རེ་བ་དེ་གང་དུ་རེད་དེ་རེད། ཡ་ཡ་གི་དེ་ནི་གང་ཆོག་ལ་རེད་གི། འཛོང་ལས་ཁ་ནང་མོ་ཚ་དེ་ཁོ་ག་རྒྱ་གང་ནས་ཆོག་ལས་རེད་བཤད་ཆོག་རེད། སྣང་དག་སྣེ་ཅི་མེད་རེད་རྫོ་དེ་མ་ཡ་ཡ་ཡོ་ཡོ་ས་རེད་སེ་དེ་མ་ནང་མོ་ཆི། ཨ་གི། དེ་ནས་གི། དེ་ནས་སྐྲ་དེ་འདྲ་ཞིག་ཕི་གདོང་ད་གི་ཅི་ཤིང་མ་ཐོས་ཐོས་འདྲ་ཅི་རེད་གི་རུབ་རུབ་པ་ར་ཅི། ཨོ་ཡ་ཨོ་ཡ། ཕ་ཨོ་ཡ་གང་གི་ཨོ་ང་མ་འདྲ་ཞིག་ཚིག་ཁུག་དེ་གང་ཚོང་མ་འདྲ་ཞིག་ཚིག་ཁུག་དོ། ཨོ་ཡ་ཨོ་ཡ། ཡོད་ས་འདི་བོད་ཉི་མ་ལ་ཚོ་རྒྱ་གི་གི་བྱུང་མ་གཏོང་གི་གི་ཨ་ལོང་ལྐོག་ཚ་མོ་རེད་གི། རྒྱ་གི་བྱུང་མ་རྒྱ་གི་བྱུང་མ་རེད་ཚ་མོ་རེད་གི། ཨིས་གོ་ཨ་གི། ཨོ་ཡ་ཡང་གི་ཆུ། ཡ་ཡ་ཡ་ཡ། ད་ནི་དེ་སྔ་ཅི་དེ་སྔ་ཅི་དགའ་ས་རུ་པ་རེ་པེ་རེ་ཅི་འདྲ་ཡིན་ཉོ། ཁ་ཡ་གདོང་དུ། ཅེས་མི་ཅུང་ཡང་བྱེད་དུ། ཡ་འདྲེ་ཚ་སྤོས་ཉི་མ་ལ་ཚོ། ད་རེ་ཤ་ཚ་ས། གི་ཨོ་རྫེ་རེ་རྫོང་ད་གི་ཆོག་གི། བོད་ཉི་མ་ལ་ཐོག་སུ་ཤེས་ད་ཡ་གི་ཉི་སེ་རལ་འགྲོ་རི་དྭགས་ངོ་མི་ཤེས་དུ་སོགས་ལྟ་མི་ཤེས་འོང་ངེས། ཅི་ལྟ་རྒྱུ་ལ་གི། ཅི་ལུས་ལྟ་རྒྱུ་གཙོ་བོ་ཅི་ར། ལྟ་དགོས་ཤོད་ཀྱི་དེ། འགྲོ་སོང་ཆེ་ཡ་ཅི་ཅི་རེད་ལེ། མ་གཞི་ང་ཅི་ཁྱི་ཅིག་རེད། གི་རིང་པོ་རེད་ཨ། རིང་པོ་འགའ་ངས་ཁྱོད་རིང་པོ་སྤྲང་མོ་ཡོད་སམ་དྲན་ཞིང་། ཡོང་འདྲ་རིང་པོ་འགའ་ཁྱོད་རིང་ཡང་མ་རེད་གི་ལ། ཡ་ཡ་གི་དེ་ནས། གར་རྣ་ཅོག་ཁ་ཡ་ཚུ་སྟོན་དུ། རྣ་ཅོག་ཨེར་གི། ཁ་ཡ་པི་སྟོན་དུ། ཁ་ཡ་ཨེ། རྣ་ཅོག་གཉིས་དེ་ཡ་མེད་ཆ་དེ་རེད། པི་ཚི་རེད་གི། རྣ་ཅོག་རྣ་མི་རྣ་རྩེ་མི་མང་གི་ལེ། གི་ད་རྣ་ཅོག་གའི་དགོས་ས་འགི་གི་ད་མ་རྩ་ནི་རྣ་ཅོག་དེ་འདྲ་དེ་འདྲ་ནང་དེ་ལ་དྲན་ཁ་སྤྲང་མོ་ཚ་རེད་རྫོ་ལེར་ངེས་དུས་ཕ་ཡིན་ནི། རྣ་ཅོག་རྣ་རྩེ་མེད་མི་ནང་མོ་དེ་ལ་དྲན་ཁ་སྤྲང་མོ་ཚ་རེད་རྫོ་ལེར་ཁྱོད། ནང་མོ་ཤོང་པ་རེ་ཁྱོད་ས་རེད་ལེ་པ། གི། མ་རྩ་འོང་ལེ་མ་རོ། ཀླད་པ་བྱུང་ལ་འོང་མ་གི་ང་ལ། ཀླད་པ་བྱུང་ནི་ཡོད་མ་འོང་། ཨོ། དེ་མགོ་བདེ་མོ་ཡོད་རེད། མེད་གི། དེ་ཀླད་པ་བྱུང་དེ་ན་མགོ་བདེ་གི་དེ་ཁོ་གཉིས་གཉིས་དེ་ནས་འབྲེལ་བ་འོ་གི་རེད་ལེ། ཀླད་པ་བྱུང་ཡ་དེ་འོང་ག་རེ་མགོ་བདེ་མོ་མེད་མོ་ཡོད་རེད། མགོ་བདེ་མོ་ཡོད་མོ་ཡོད་རེད། དེ་ཁྱོད་མགོ་བདེ་ཡ་དེ་ཡིན་ས་ལོང་གི་དྲན། གི་དེ་ལ་རྫོགས་མེད། གཏན་འཁེལ་སྤྲང་མོ་ཅི་མེད་མི་དེ་འདྲ། སྤྲང་མོ་དེ་འདྲ་མ་རེད་གི་མ་རྩ་ནི། རྒྱག་རྫི་ན་ཕི་ཙི་ཡོད་ཙི་ཚ་རེ་བཟོ་རྒྱུན་འགྲོ་མི་དེ་འདྲ་སྤྲང་མོ་དགའ་ལེ་ཡིན། དེ་ནི་བཀྲ་ཤིས་དགའ་ལེ་རེད། བཀྲ་ཤིས་བཟོ་ལ་གི། ཨོ། ཨོ་བཀྲ་ཤིས་ངོ་མ་ས་ལེ་དགའ་གི། དེ་ནི་ང་ལ་བཀྲ་ཤིས་བཟོ་ལེ། ཨོ་བཟོ་ཡ་ཡ་གི། དེ་ནི་མོ་བཟོ་སོར་བཟོ་དགོས་ཀྱི་རེད་ང་གི། ཨོ། ཁྱོད་ཧྥན་སག་ཆེད་དུ་ཡིན་དུ་ཨོང་ཅི་ང་གནས་མ་དགའ་དེ་ལ་རེད། དེ་མི་མང་ལ་ཚོར་ལས་ནང་ཚ་བུ་འདོན་དེ། དེ་ག་ན་རྒྱ་གང་ནས་ཤི་སྡུག་མེད་རེད་རྫོ་དེ་མི་ནང་ཅི། དེ་ནས་གི། ཅི་སེམས་ཅན་ལོ་གཅིག་ཡིན་དུ་ཨོང་ག་རོ་མགོ་རེ་ཡོད་དོ་ལྟ་དོ་ནི། དེ་ནས་སེམས་ཅན་ལོ་གཅིག་མེད་དེ་ནས་མགོ་ཡོད་ཁྱོད་མགོ་ཡོད་གི་ཏོ་གི་ཆོར་ང་གི། ག་ཡག་ལོང་དང་། ཕ་ཅག་ཅག་གི་སེམས་དང་། དཔང་རྟགས་ཡག་ཤེས་དང་། ཨོ་ཡ། དཔང་རྟགས་ཡག་ཤེས་དང་། ཨ་ན་ཕ་མི་འདྲ་ང་། ཨ་ན་ཕ་ས་ཆ་རྒྱ་ཆེ་ས་ཕ་ཚེ་ཆུང་འགྲོ། ས་ཆ་རྒྱ་ཆེ་ས་ཕི་སུ་དཔང་རྟགས་ཡག་ཤེས་དང་། ཡ། དཔང་རྟགས་ཡག་ཤེས་དང་། ཨོ་ཡ་གི་ཡོང་ཏིས་གོ་ཨ། འདི་ལ་ལས་ཀ་གོ་ལ་ཡོད་ས་མི་གི་བོད་ཉི་མ་ལ་ཚོ་ད་ནང་སྲིད་ཚ་མི་རེ་འདི་དང་བོ་ཧྲི་ཡི་གན་ཉིད་གི། བོད་ཉི་མ་ལ་སོང་། ཡང་གི་ད་ཀིན་གོ་ལེ། ད་ཁྱོད་གྲི་པོ་དེ་ཅི་རེད་དེ་ཟེར་གི་ཆོག་གི་སྤྲང་མོ་འགའ་འདི་མོ་ཁྱོད་ལ་བ་ཆེ་སྤྲང་མོ་འགའ་བ་ཆེ་ལང་སེང་མོང་ཚ་འདོན་སའི་ཇོ་ཨོ་གོ་དགོན་པ་ནང་ལ། ཨོ་ཡ་གི་ཡོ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 ། བསམ་པ་གཉིས་འགྲུབ་ནས་ཟེར་ཇོ་བསམ་པ་ལྷུན་གྲུབ་མ་བརྗེད་བསམ་པ་གཉིས་འགྲུབ་ཇོ། ཨོ་ཡ་གི་ཡོ་ཡོ། བ་ཆེ་ལང་སེང་སྤྲང་མོ་འདོན་གི་སང་གི་སྡུག་ཀག་སྡུག་པ་འདོན་གི་སང་གི་གྲི་ཆུ་གཏོང་ཚ་འདོན་གི་སང་གི། དུ་སུ་ཚང་མ་འདོན་སའི་དགོན་པ་ནང་ལ་ཡ་ཇོ། ལམ་འགྲོ། ཡ་གི། ཟེར་ཀ་སྤྲང་མོ་ཁོ་རེ། ཁྱོད་ཀྱི་ནི། ངས་ཁྱོད་ཅི་ཟེར་སྤྲོ་མ་ལོང་ཨ། སྤྲོ་མ་ལོང་ཨ། ན་ནིང་2025གི་དང་25པོ་ལ། བཟའ་སོང་ཡོད་མི་དེ་འདྲ་དེ་སྤྲོ་ར་ཅི་ལྷོང་དགོས་ཟིན། དེ་འདྲ་མ་རྩ་ལྷོང་མྱོང་མེད་གི། ཁ་རོག་ཞིག་ཏུ་ལས་ཀ་ལས་སྟངས་ལྟོས་དུ་བཟའ་སོང་ཡོད་མི་བར་ལ་དཔེ་ཙི་རྒྱུ་ཉིན་འགྲོ་ཉིན་ར་དཔེ་ཙི་ཤེས་སང་གི་ཟེར་མི་འདྲ་ཅིག་འགི་དེ། གར་ཀ་སྣ་ཨ་འདྲི་ཕི་ཉོག་དོ། རྒྱ་ཤ་རྒྱ་ར་ཤོག་དོ་གར་སྣ་སྙི་མོ་སྤྲང་མོ་རེད་ཚ་ཟིག་གོ། དེ་སྣ་སྙི་མོ་ཆེན་མི་ཤེས་མེད་ཟེར་ནས་དུད་འགྲོ་མ་རྩ་ཉིད་ད་ལ་ཆེ་ཡི་མ་ཉོག་གི་ད་ང་མི་ལས་ཀ་དུད་འགྲོ་ལ་ཆེ་ཡི་མ་ཉོག་ཚེ་རིང་ཅིག་གི། དེ་ནི་དེ་ལས་མ་ཉོ་ནི་ཡོག་སྐར་ཀ་ད་ཡོག་ལོང་ཕ་རྒྱ་དུ་ན་ཕ་སོང་དོ། ཧོ་ཡ་གི་ད་ངས་ཕ་ཨ་ལ་ཆེ་པོ་ཆེན་པོ་བཟོ་ཤི་མ་དེ་གི་ད་ཆེ་གི་རེད། ཨོ་ད་ང་གཉིས་ཕི་ཀེ་མ་རྒྱ་ནི་བཟོ་རྒྱུ་མང་གི། ཧོ་ཡ་ཧོ་ཡ། ཕི་ཀེ་མགོ་ཡོག་བཙོས་དོ། ཧོ་ཡ་ཡ། ཕི་ཀེ་རྒྱལ་ཚ་དེ་དེ་སྐར་མ་5་ཚོང་ཚ་དེ་ཁྱོད་ཧྥང་ད་བཟོ་རྒྱུ་རེད། ཡ་ཡ་གི་ད། ཅི་ལས་གི་སེམས་དེ་ན་ལས་དེ་ན་ཕ་སོང་ཨ། ཧོ་ཡ། མགོ་ཡོག་བཙོས་ད། ཡ་གི། ཁ་ཤི་བཟོ་ལྗང་གི་ཆོ་ཚ་ལ། དེ་ཡག་བཟོས་དོ་ད། ཐ་ཡོ་ལོ་ཁོང་སི་རྒད་པོ་ཡོད་ལེ་རི་ཆོ་ལ། མེད་གི། འདི་མོ་ཤ་ཚ་ཟེར་རིང་ལེ་མ་ར་ཨ་གོ་རྒད་པོ་ཡོད་ཡོད་ཁ་ལ་མེད་བཟོ་རིང་ལེ་མ་ར། མེད་གི་ལྷ་མེད་ང་ངོ་མ་ཟེར་རེ་ཡོ། ཁྱེད་ཚོ་གི་རེད་ཨོ། ད་ཨ་ཉོ་དེ་ནི་ཅི་ཧོང་རྫིས་སུ་ནི་ར་དེ་སྣ་ཚེ་ཁྱི་ཚེ་མ་ཚ་བཟོས་མེད་གི་དེ་ནི་ང་རྒད་པོ་འུ་ཚོ་ཆུ་ལ་རྫོགས་གི་འདུག་གི་དེ་ང་གི། ཨ་ཉོ་ཤེས་མ་ཉོ་ནི། དུད་འགྲོ་ཚ་པོ་ཁུར་དེ་ཁ་རོག་ཤི་ད་ཉོ་ཤི་ཁྱོད་ཚ་སེམས་རང་གི་བོད་ཉི་མ་ལ། དུད་འགྲོ་ཚ་མ་ཡོང་གི། ཉི་མ་ཨ་ལོ་ཚོང་གི། ཡ་ཡ་གི། ཁ་རོག་ཞིག་ཏུ་ཐོས་པ་དེར་དུས་བདག་ཉུང་ཅིག་ཤོད་ཚར་སོང་སེམས་རང་གི་དེ་ད་མི་ཤེས་ཨ་ཡེ། ད་ལོ་ན་ནིང་ནང་མི་ཐམས་ཅད་ག་ལ་དེ་འདྲ་བཟོ་ལྟ་མང་ཆེ་ད་ངས་མགོ་ག་རེ་ཟེར་ཏེ། ད་ཡོད་ལོ། ཡ་གི། ཡོད་ཡོད་མ་ལོ་ཚེ་རིང་འགྲིག་གི་མ་ད་ཅི་ཤེས་མ་ག་ལེ་ག་ལེ་ས་བཅུ་ཡོད་གོ། ཨེ། ཝེ། ཨ་ཡེ། ཝེ། ཝེ། ཧོང་ཁ་ཚ་དེ། ཝེ། ཨ་ཡེ། ཨ་ཡེ་སྒྲོལ་མ། སྒྲོལ་མ། ཝེ། ཝེ། སྒྲོལ་མ། གི། ཝེ། ཧ་ལོ། གི། ཅི་རེད་འདི་ག་ཡི་ཁྱོད་བ་ཆེ་གྲོགས་མོ་འགའ་ཟེར་ལེ་ངས། དེ་ནས་གི་ཅི་རེད་ཁང་འདི་གི་ད། འདི་མོ་ད་བོད་ཉི་མ་ཨ་ལོ་ཚོ་ཁྱོད་ལས་ཀ་ལས་ཉིན་འཛིན་ལས་ཉིན་འགྲོ་ཉིན་དཔེ་ཚ་བཟོས་ག་ཟེར་གྱི་རེད་ད་ཀ་གོ་ཆི་རེད། བོད་ཉི་མ་ཨ་ལོ་ཚོང་གི། ད་ལས་ཏོག་དེ་ད་ལས་ཉིན་འགྲོ་ཉིན་དཔེ་ཚ་བཟོས་ག་ཟེར་གྱི་རེད་ད་ཅི་རེད། ཡ་ཡ་གི་དེ་མང་རྒྱ་ནི་བཟོ་མ་ཉོ་གི་ད་ནི་ཆེ་དགོས་ད། དེ་ལས་ཉིན་འགྲོ་ཉིན་ཞིག་གོ་སྟེ་ནི་འཇོ་ཁོ་ར་ཕི་ཤི། ག་ས་ཀ་དགོན་པ་ནང་ལ་ཀ་ཀི་རང་ར་རིམ་གྲོ་ར་ཅི་རོགས་ཡག་བཟོ་ཅང་གི་ལྟོས་གོ། ཡ་ཡ་གི་དེ་ནི་ལས་ཉིན་འགྲོ་ཉིན་མ་རྩ་བཟོ་མ་ཉོ་གི་ལྷག་མ་ཉོ་ད་ཨོ་ཅི་བཟོ་གི་རེད་བཟའ་བ་པ་ལ་འཛུལ་ལི་འདྲ་མི་འདྲ་ད་མོ་ལ་ཡིན་ས་གྲོགས་ཟེ་སུ་ནི་འདྲ་རང་ཚོ་ཤུགས་ལྷག་ལ་ཆེ་མ་ཉོ་གི་རིང་གི་ཚེ་རིང་གི་དུ་རུ་ལ་ཆེ་མ་ཉོ། བ་ལང་དེ་ལྷག་མ་ཉོ་ངོ་མ་ཟེར། བ་ལང་། ད་ང་ཤི་མི་ན་ཨ་ན་ཅི་བཟོ་གི་རེད། ཨོ་ངའི་ཕའི་གཅིག་པ་འཛུལ་བསྡད་ཀྱི་རེད། དེ་ནས་ཨོ་ཕའི་གཅིག་པ་གི་ད་ཧ་གོ་འདུག་གི་རེད། དེ་འདྲའི་སྐབས་སུ་ལ་ད་དེ་ང་མནའ་མ་འགྲོ་ཨ་ཅི་བཟོ་གི་རེད། ད་གོ་ལ་ལོ་ལས་རྫས་སོང་ན་འདྲ། དེ་ནས་ཨོ་མི་བཟའ་ཚའི་པ་ལ་བཟའ་བ་རྒྱུ་ལས་རྫས་སོང་འདྲ་མ་ལ་རང་ཚོ་རང་གི་རང་ཚོ་ཞུ། དེ་ནས་ཡིན་ས་དཀྲུག་ལས་ལ་ཅི་མ་ཉོ་གི་ལྷག་མ་ཉོ། གར་སྐད་ལྷག་མ་ཉོ་གི་སྐད། ཡང་གི། ཨོ། སྐད་ལ་ལྟ་དགོས་དུ་དེ་འདྲ་ལ་ཆེན་བཟོ་ཉོས་མ་སེམས་འདྲ་ཅན་གི་བོད་ཉི་མ་ལོ་ཚོ། ལ་བཟོ་མ་ཉོ་གི་ང་ང་མ་ཟེར་དུད་འགྲོ་ལ་ཆེན་བཟོ་མ་ཉོ་གི་དེ་ནི། ལ་པ། ཡ་གི། འཛག་གི་ཆུ་ཡང་དེ་ལ་ར་ཤི་ཡང་གི་དགོ་འཛག་གི་ཆུ་ཡང་དེ་ལ། ཨ་ཛོ་ལ་གི། ཨོ་དེ་ལ་ཤི་ཡང་བུ་ཙེ་ཟླའོ། ཨེ་གི། ཐེ་མེ་ཁེ་རེ་འདི་ཚུ་སྟོན་དོ། ཡང་། ཨ་ཡེ། ཨ་ཡེ། ཝེ། ཧ་ལོ་ཨ་ཡེ། ཨ་ཡེ། མ་ལ་སོ་ཤེས་ཡང་ཡོད་མེད་མ་ཚ་རྫོགས་དགའ་ས་མང་གི་ཀུ་ལི་རྒྱུ་འབྲས་དེ་ན་ཏོག་ཏོག་རེད་འདོད་སྐུ་དེ། ཁ་ཅུང་ཅུང་འགྲོ་སྐུ་དེ་ཁ་ཅུང་ཅུང་འགྲོ་སྐུ་ད་ཤེས་ཡང་ཡོད་མེད་ཅི་ཤེས་གི་རེད། ཡ་ཤེས་མི་རྣམ་པ་མི་450་གི་གོང་འཕྲོས་པ་དེ་ལ་དོ་ཁུར་མི་ཚེ་གི་ཨ་ན་འགོ་པ་གི་གཙང་མ་མ་མ་ལ་དེ་ན་མི་450་གི་དོ་ཁུར་རེ་རེ་བརྗེ་དགོས་རེད་ཞུ་ཡང་ལྷག་པར་དུ་ངེད་ཚོ་གི་སྐྱ་རིང་དང་པོ་བསམ་པོ་རྒན་བཟང་པོ་ལ་མི་200་གི་གོང་འཕྲོས་བརྗེ་དགོས་རེད། མི་230་གི་ཡང་དུ་མི་209་ཡོད་ཐེའོ། དུ་དགོས་ཐེའོ་རྒན་བཟང་པོ་ལ་མི་དུ་གི་ཉིན་གོང་འཕྲོས་བརྗེ་དགོས་ཟིག་མི་230་གི་གོང་འཕྲོས་བརྗེ་དགོས་ཟིག་ཤེས་མི་རྣམ་པ་ན་མི་230་གི་གོང་འཕྲོས་བརྗེ་དགོས་རེད་ཤོག་སོང་ཟེར་བ་ཡ་འོ་ཡ། བཀའ་དྲིན་ཆེ། གོང་འཕྲོས་པ་དེ་དོ་ཁུར་མི་ཚེ་གི་དོ་ཁུར་རེ་རེ་བརྗེ་དགོས་རེད་བ། ཤེས་མི་རྣམ་པ་དོ་དགོང་མི་450་གི་གོང་འཕྲོས་བརྗེ་དགོས་རེད་བ། ཚེ་རིང་གི་ནང་དེ་ནས་ངེད་ཚོ་གི་བང་མི་ཁ་འདོན་མི་འདུག་ཟེར་བ་མཉམ་དུ་རྩེད་མོ་རྩེ་ས་གི་ནི་རྩེད་མོ་རྩེ་ཞི་སྡུག་གི་ཁ་རེད་དོ། གྲོ་གྲོང་གི་ཉི་མ་འདྲ་འདི་འདུག་གི་ཚེ་ན་ཡག་པོ་ཡོད་ལ་རེད་འོ། བོད་ཉི་མ་ཨ་ལོ་ཚང་རེད་ཨ་མ་རེད། ཨོ་ཡ། དེ་དེ་འདྲ་ཨེ་བ་ཡོང་ཁེ་ར་ན་བུ་མོ་གཅིག་ལེན་ཞིག་དང་འོ་འདི་ཆ་ཚང་མོ་ཡོད་རེད་གོ། ཤེས་ལོ་དགུན་ནི་འདི་ལ་ར་ཡོད་རེད། འོ་འདི་བུ་མོ་འདི་ལ་ཡ་ཉི་མ་ཨ་ལོ་ཚང་རེད། ཡ་ཡེ་ཁྱོད་དབང་ཆ་ཅན་ཅི་ཡོད། ཨ་གེ། དྲ་ཆ་ཅན་ཡག་པོ་འོ་ཡོད་ཁྱི་ནང་ལ། ཨ་ཧོ་འདི། བློ་བཟང་གི་དྲ་ཡང་བ་འདྲ་གི། ཡོད་པི་ཙའི་ཁ་དེ་སྐུ་སེམས་རེད་དའོ། གོ་མིན་གི་གེ། རྗེས་ཁ་དེ་སྐུ་རྗེས། ད་ཁ་སང་གི། ད་ཁ་སང་གི། ད་ར་སོ་ཡི་སེ། ད་ཁ་སང་གི། ཨོ་ཡ། ཡ་ཡ་ག་ཡོད། ཕྱི་ནང་ཡ་གི། ཡ་ཡ་མ་ལ། ཁྱོད་ཤེས་ལོ་འགའ་བོད་ཉི་མ་ལོ་ཚང་གི་དངོས་པོ། དངོས་པོ་ཁྱོད་ཤེས་ལོ་འགའ་གི། ཁྱོད་གི་དེ་སྔ་ཕྱི་སྟོང་མྱི་ལ་གནོད་པ་དྲང་མོ་འདི་འདྲ་ཞིག་རིང་མི་ཚེ་ལ་སེམས་སྐྱོ་ཤོག་གི་ཟིག་མྱི་ལ་གནོད་དྲང་མོ་ཞིག་ཤོག་ཉོ། དེ་སྔ་ཞིག་མ་ཉོ། བརྒྱ་ཆ་100་ཞིག་ཉོ་ས་མི་ཁ་སོ་ལ་བལྟ་ཆུག་ཏུ། བོད་ཉི་མ་ལོ་ཚོ་ཤི་ཉོ་ས་རེད་ཤི་སྟོང་། འདི་འདྲ་ཕན་དྲང་མོའི་ཐོག་དེ་ད་རེས་ང་རུ་དགའ་དེ་སོང་དུ་གི་ཟིག་མྱི་ལ་ཕན་དྲང་མོ་བཏང་ཉོ། བཏང་ཉོ། དར་གི་ཚེ་བརྒྱ་ཆ་100་བཏང་ཉོ་མི་རེད་ཀི་དྲན་ཤི། བོད་ཉི་མ་ལོ་ཚོང་ཤི། མ་འོངས་པ་ལ་ད་རུང་མུ་མཐུད་ནས་ཅི། ང་རང་ཡི་ལོ་སྤུས་ཚད་ཆེ་བསྡད་ན་ཁུ་རུ་ཕན་ཅི་ཐོགས་སོང་ན་གོ་ཅི་འགྱོད་པ་ཅི་མེད་རང་ལས་བློ་མཐུན་བཟོ་ཐ་ཁུ་རུ་ཕན་ཅི་ཐོགས་གི་སི་ཀི་ན། ཏོག་སོང་ལས་སོང་ནོ་ཡོད། ཡོད། དར་གི་ཚི་ཡོད་སང་གི། བོད་ཉི་མ་ལོ་ཚི་ཡོད་སང་གི་ཁྱོད་ང་མི་པོ་ཕན་ཐོགས་མི་ནང་མི་དེ་འདྲ་རེད། ཡ་ཡ་མ་ལོ་དེ་ནི་ཁྱོད་མཉམ་དུ་ཕི་ཁེ་རྒྱལ་ཨ། ཡ་རྒྱལ། ཁྱོད་རང་ང་སེམས་ཅན་ལོ་ཅིག་ཕན་ཐོགས་སོང་ལ་སོང་ནོ་ཡོད་ན་དངོས་པོ་ཐོགས་འགྲོ་ན་གོ་ཤེས་མ་རེད་གོ། ཡ་མ་ལོ། བོད་ཉི་མ་ལོ་ཚི་ཕན་ཐོགས་ཤེས་ན་འདི་ཨ་རེད། འདི་ནང་མི། ཡ་ཡ་དེ་ནི་སྐད་གོ་ཕི་རྒྱོ་ཁྱོད་རེད། 我要。 哇塞。 完了。家人们有票的话，帮忙上个票，私人落家；有票的话，帮忙上个票。加成首次礼物翻倍，家人们，首次礼物翻倍，私人落家，首次礼物翻倍，有票的话，帮忙上个票。 ཨ་ཡེ། ཨའོ། སྒོམ་ཐོན་ཚར། ཐོན་ཚར་གི། སྒོམ་ཅི་ཐོན་ཟིན། འདྲ་ལ་ཚད་ཟེར། མང་ཉུང་ཅི་ཚད་ཟེར་ཟིན། ཕུར་ཕུར་སོང་ཟེར་ཟེར་ཟེར། ཨ་ཙི་ཕུར་གང་ཟེར་ཟེར། ཕུར་གང་ཟེར་ཟེར། ཡ་ཡ་ཡ་ཡ། ད་ཁྱོད་ས་རྒྱ་ཆེ་ས་ཅིག་ལ་ཕེབས་སོང་འདུག་གོ་ཨ་གེ། ཨའི་ད་འདྲ་གི་ནང་མོ་ནང་གི་ཡ་མོ་འདི་ལྟ་ཤི་ལྟ་ལ་ཚུལ་བཤད་ལོ་ཆེ་ལོ་ཞིག་བོད་ཉི་མ་ལོ་ཁ་ཚོང་སྔ་མའི་ལན་འདི་སྣ་དགེ་དགེ་འདྲ་ཅིག་ཅི་གོ་ར་འགའ་དྲན། ད་སྔ་མ་བཤད་དེ་སྣ་ཆེ་ཟིག་དེ་ན་རྫི་ཟིག་ར་རེད་དེ་ས་ར་ཅི་རུད། ཨ་ཡ་གེ་རེད། བོད་ཉི་མ་ལོ་ཚོང་ས། ད་ས་རྒྱ་ཆེ་ས་མེད་དེ་ཆེ་ཚ་མེད། ད་དེ་ཆེ་ཚ་སོང་མིན་གེ་ང་རྒྱ་འགྲོ་ར་མ་གཏོགས་ནོ་ས་མི་ཆུ་ནོ། ཨོ་ཨོ་ཨོ་དེ་ན། ཁྱོད་ཡིན་མིན་ཡིན་མིན་བསམ་ཚ་མི་ཚ་ཅེ་བསམ་གི་ཡིན་མིན་འུ་ཚ་མི་ཚ། གེ་ང་ཡིན་མིན་འུ་ཅོ་རེད་ལོ། ཡིན་མིན་ཅི་བེ་ལོ་ཟེར། ཡིན་མིན་འུ་ཅོ། ཨ་ཅི་ག་ལ་ཡིན་མིན་ལེ་ཨ། ཡིན་མིན་ལེ་ཨ། ཡིན་མིན་ལེ་ཨ་ཚ་འདྲ་ག་རེ་ཟེར་དེ་ཅི་དེ་དོག་དོག་རེ་ཅི་རེད་བོད་ཉི་མ། ཁྱོད་རྐང་ཆེན་མ་བུ་མོ་ཡིན་ས་མི་གེ་ཡ་ཡི། ཨ་གེ། ཁྱོད་རྐང་ཆེན་མ་བུ་མོ་ཡིན་ས་མི་གེ་ང་མ་ན་ང་སེ་རྐང་ཆེན་མ་ཛོ་ནང་མོ་ཁྱོད་ར་དེ་བུ་མོ་ཡིན་ས་མི་གེ། ཉེ་སི་ཡོད་ད་ཅི་ཤེས། བོད་ཉི་མ་ལོ་ཚོ་རྐང་ཆེན་མ་བུ་མོ་བུ་མོ་ལྔ་ཡོད་ར་བུ་མོ་ཚང་མ་དེ་དོག་ཅོང་ཅོང་རེད་དེར་ཛོ་ར། ཕ་ཤི་དེ་ནང་ཁྱོད་ཕ་ཤི་ཅིན་འདྲེ་དུས་སང་གི་སེམས་མ་འདྲ་ཅིང་གི་ཕི་ཀ་ཀོ་དོ། བཟོས་ཐོན་གྱི་གོ་ཟེ་ཚང་མ་གར་ས་ཀ་ནར་བྲག་གོ་སྐ་ཕོ་ཤི་རེད་བོད་ཉི་མ་ལོ་ཚང་། ག་ར་ད་གྲོ་ཆུ་ཆང་དུ་གྲོ་ཆུ་ཆང་དུ། ཝ་ཡ་གེ། ཤུ་ཤུ་གྲོ་ཆུ་ཆང་དུ། ད་ལག་པ་ཁ་གཏོང་དུ་མགོ་ཁ་གཏོང་སྐེད་པ་འགི་གཏོང་ཤུ་ཤུ་ཧ་གོ་ད་ཧ་གོ། ཝ་ཡ་གེ། ལོ་ཟི་རེང་གི་དུ་མི་ལོ་ཟི་རེང་གི། བཟོས་ཏེ་པེ་ཙི་ཐོན་གིན་ག་མོ་ཚ་ཁ་ངོ་དུ་སྐད་གི་སྒྲ་མདོང་དུ་སོ་ར་ཡོད་དུ། ཨ་ཡ། བཟོས་རྗེས་ཚ་ཡག་འཐེན་རྒྱུ་ནི་ཅི་ཤེས། ཕྱི་གཏོང་ངས་ཁྱོད་རང་ཡག་འཐེན་དགོས་ན་འཐེན་རོགས་བཟོ་དགོས་མ་ལོ། ཨ་གེ། ཨོ་གོ། ཨ་ཡ། ལོས་ཉི་མ་ལོ་ཚོ་ཕ་ཡི་སྐྱེས་པ་རེད་དཀའ་ལས་སྣེ་ཅི་མེད་དེ་སོ་ཚ་རུ་པ་འཐེན་ནོ་བཟོ་དགོས། གཞན་དག་རེད་ནི་ཉི་མ་ལོ་ཚོ་འཐེན་ལ་གཞན་ནི་མི་འཐེན་ཅི་ཚོ་འཐེན་ཡིན། ཁྱོད་རང་ཡག་པེ་ཙི་འཐེན་རྒྱུ་ས་ངས་འཐེན་རོགས་བཟོ། ཨོ་ཡ། ཨོ་ཡ་མོ། ཅི་རེད་དེ། ཧ་ལ་ཁ་ལ། ཡ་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 ཅི་ཟོ་ནི་ཁྲ་ཐོ་ར་གོ་སྐ་ནི་ད་རུང་ཨོ་ར། ཡ་ཡ་ཡ། ཨ་ནི་ད་རུང་ཁྲ་ཐོ་ར་གོ། ཡ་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 ཡ། ག་རེ་ག་ར་ཟ་རེ་བ་རེ་ག་ར་ཡ། འོ་རེད། ཐེངས་འདིར་རྐང་འགྲོ་ཐེངས་མ་ཐེངས་འདིར་རྐང་འགྲོ་ཐེངས་འདིར་རྐང་འགྲོ། སྐྱ་རེངས་དང་པོ་གཉིས་པ་དེ་ཚོ་གོ་ཐོ་ཁ་རེ་རེ་རྒྱག་དགོས་རེད་དོ། རྒྱང་རིང་ཡུལ་གྱི་བུ་མོ། རྒྱང་རིང་ཡུལ་གྱི་ད་རེད་ད་ཤེ། ཁྱོད་གྲ་སྒྲིག་ཚ་ཁ་སྡོད་གི་ཡིན་མ་གྲ་སྒྲིག་ཡག་མོ་མ་ཤེས་གོ། ཨོ་ཡ་གེ། གྲ་མི་འགོ་ལ་གྲ་སྒྲིག་ཡག་མོ་མ་ཤེས། ཡ་ཁྱེད་མི་རྣམ་པ་དེ་ནས་ཚོ་ཚོ་རྫིག་གོ་ཟིན་མཛེས་མ་འདི་ལ་ཚང་མ་གི་དོ་ཁུར་རེ་རེ་རྒྱག་གོ་རོགས་ཞེས་ད་ངས་ཁྱོད་རུ་9800བཟོས་ཡོད་གོ་དོ་དགོང་། ཨོ་ཡ་གེ་བཀའ་དྲིན་ཆེ། ད་རོགས་ཕྱི་དྲོ་ཧྥན་སི་100ལ་བཟོས་སུ་100ལ་ཡོད། ཨོ་ཡ་གེ་བཀའ་དྲིན་ཆེ། བཀའ་དྲིན་ཆེ་མི་དགོས་ཡིན་མ་ངས་གོ་ཁྱོད་ཕི་བཀའ་དྲིན་ཆེ་རྫོགས་གི་ཐུན་ཤེས་ས་མང་གི། བོད་ཉི་མ་ལོ་ཆུང་ཨོ་གོ། ཨོ་ཡ། དེ་འཇིག་རྟེན་ཉིད་རྫོགས་རྒྱུ་དེ་བཀའ་དྲིན་ཕ་རྒྱལ་ཚེ་རྒྱལ་བྱས་ན་ཕ་ཆེ་ཚེ་རྒྱལ་བྱས་ན་ཡག་པོ་ཡོད་རེད་རེད་ལ་ཡ། ངས་ཁྱོད་ཡིན་མ་ཨ་ཡེ་བཀའ་དྲིན་ཆེ་ཚོ་ཚོ་བཀའ་དྲིན་ཆེ་རྫོགས་གི་ཐུན་ཤེས་ས་མང་གི་ཁྱོད་ལོ་ལྟར་རེད་ཟེར། 22། 22ཡིན་རེད། 2004ལོ་ཤེས་ཡིན་རེད། 2005ལོ། 2005ལོ་རེད། ཁ་རེད། ད་2000ནང་ལ་ཤེས་ཡོང་ཟེར་བུ་མོ་ཅུང་ཅོག་ཚང་ཁ་རྗེས་དོན་འཛོམས་ལེན་ཁམས་འདོད་ཅི་བསམ། ཡ་ཡ་ཡ་དེ་སྔ་ཆོག་སྒོར་པ་རེ་པ་རེ་ཅི་རྒྱུ་ཧོ་ཐི། ཨ་ས་རྒྱུ་མ་ཐི། ཨ་ས་རྒྱུ་མ་ཐི་གེ། ཨ་ཐོ་རྒྱུ་མ་ཐི། ཨ་ཐོ་རྫོགས་ཀྱི་དུ་ན་ཐ་ན་ཨ་ཐོ་རྫོགས་ཀྱི་དུ་ན་སྐད་ཆ་ནང་དོན་བྱོས་གྲོགས་གོ། ང་རེ་རྒྱུ་མ་ཐི་གེ། འབྲུ་གཅིག་གི་རྒྱུ་མ་ཐི། རྒྱུ་མ་ཐི། ཨ་ཙི་པ་ར་ཐུ་མ་ཞུ་ནི། ཐུ་མ་ཞུ། ན་འགྲོ་གི་བདེ་འཇགས་སྤྲང་མོ་རེད་སྡོད་ས་ཅིག་ལ་སོན་ས་གང་འཛི་དེ་ས་རེད་ད་འགྲོ་བདེ་འཇགས་སྤྲང་མོ་ཅིག་ཁྱི་ནོར་ལ་བསྡད་དེ་ཟེར། ཁྱི་ནོར་ཆུང་ཆུང་འཛི་གོ་ལེ་རེད། ཁྱི་ལ་མ་ཚོ་འགྲོ་ལེ་མེད་ནི། ཨ་རག་ཐོན་ས་ར་ཇ་མངར་མོ་ཐོན་ས་ར་ཕོ་གསར་མོ་གསར་ནང་ཆང་ས་ར་མཚན་ཆང་རྒྱས་ས་ར་དེ་འདྲ་ནང་འགྲོ་ལེ་མེད་ནི། ཇ་མངར་མོ་འདྲ་ཐོན་འགྲོ་ས་རེད། མཚན་ཆང་ནང་འགྲོ་ད་མ་གི། སྤྱིར་བཏང་ཇ་མངར་མོ་ཐོན་ས་ནི་བདེ་འཇགས་ཆེ་ཤོས་རེད། ནང་འགྲོ་དགོས་མ་རེད། ཕྱི་ལ་མཚན་ཆང་རྒྱས་ས་དེ་འདྲ་ནང་འགྲོ་ལེ་ཕོ་གསར་མོ་གསར་མཉམ་ལ། འགྲོ་མེད། ཁྲོ་རྒོད་འདྲ་གཅིག་རྒྱུ་མ་ཐི་ཨོང་། གི། དེར་རྫུན་རྫོགས་ཉི་མ་མ་ཚེ་ང་གི་ཡིད་མ་སྤྲོ་ལོང་འདྲེའོ། ལས་མ་ཡིན། ག་རེ་སྐྱེ་མི་སྐྱོང་ཡང་བྱེད་དུ། རྗེས་སུ་ལྟ་རྒྱུ་རེད། དེ་མི་ལྟ་རྒྱུ་དེ་ངས་ལྟ་ཤེས་ཨ། ག་རེ་མི་སྐྱོང་ཡང་བྱེད། ཞིག་སྐྱེ་ཡག་ཡག་སྐམ་དོ། ངས་བྱེད། ཡ་རྒྱུ་ཚ་སི་ཐེངས་མ་གཉིས་རྒྱུ་ཚ་སི་དེ་བོད་ཉི་མ་ལོ་ཚོ་ཆོག་གོ། ཟེར་གི་བོད་ཉི་མ་ལ་རྫོགས་དེ་ཀ་རོ་རྫུན་ཨ་ར་གཉིས་དེ་སྔ་མ་ཐོན་བདེན་ལུན་པ་གཉིས་དེ་ཕོ་ཐོག་རིང་རྫོགས་དེ་འདྲ་ལ་རྫོགས་སྡོད་ལེ་རེད་དེ། ཨོ་ཡ་གི། ཡིན་མ་རྫུན་རྫོགས་མ་སྡོད་གོ། ད་རེས་རྫུན་རྫོགས་མེད། ཁྲོ་རྒོད་གཉིས་རྒྱུ་ཚ་སི་སུན་རྒྱུ་ལ་ཁ་རེད་ཟེར་གོ་རྒྱུ་ཡོག་གི་རེད་མ་སི་སུན། བོད་ཉི་མ་ལོ་ཚོ་རྒྱུ་ཁོ་ཁོ་ཅིག་ཁྲོ་རྒོད་གཉིས་རྒྱུ་འདྲ་ཚ་སི། ཨ་ཙི་བ་ར་ཐུག་གི་དེ་གོ་འདྲ་མི་འདྲ་གཉིས་རེད་གི། ཐེངས་མ་དང་པོ་དེ་ཤ་སྐམ་པོ་ར་ཅིག་ཐོས་སི། ཤུ་ཤུ་ཤི་ལེ་རེ་ཁོ་ཕ་བཟང་བུ་མོ་ཁྱོད་ང་རྫུན་རྫོགས་མ། བོད་ཉི་མ་ལོ་ཚོ་དེ་འདྲ་འགའི་ལྟ་དགོས་ནི་འབུ་རང་པ་ཡིན་ལྟ་དགོས་ནི་ཁེ་དགོས་དུ། ཁེ་པ་གྲོང་གི། རེད་འདུག་གི། རེད་གི། ག་རེ་སྣ་ཤོ་རྩེ་ཚུལ་སྟོན་དུ། སྣ་ཤོ་རྩེ་ལོ་ལྟ་རྒྱུ་ལེ་གི། རྒྱུ་མི་རྒྱུ་ཅི་ཤེས་བོད་ཉི་མ་ལོ་ཚོ། ཁྱོད་ཆོག་གི་རྒྱུ་མ་ཉུ་རྫོ་མ་ཤེས་མི་ཙ་ཡི་བུ་མོ་དེ་གི་རྫུན་དུ་འགྲོ་རྫོ་དུ་དྲན་ས་གི་བདེ་བ། ཨ་ཡ། སྐད་ཆ་བདེན་པ་བཤད་གིར་ཁུ་རུ་འཇིག་རྟེན་སྲིད་པ་ཆགས་པའི་གོ་རྒན་ནི་ཡང་སྲིད་པ་ཆགས་པའི་གོ་རྒན་རེད་མ་གཏོགས་ད་ནང་བཞག་པའི་བུ་མོ་ཅིག་མ་རེད་རྫོ་ལེ་རེད། ཕ་སྤྲེའུ་བྱང་པ་དང་མ་བྱང་ཕ་སྤྲེའུ་སེམས་པ་དང་མ་བྲག་གི་སྲིན་མོ་གཉིས་ཀྱི་རྒྱུད་པ་ ཞོགས་པ་གླིང་གེ་འབྲུག་གཉིས་ཀྱི་དུས་སུ་གི་ཞོགས་པ། དེ་ང་ཚོ་གི་རྒྱུན་འཛིན་བཟོ་རྒྱུ་དེ་ཤེས་སུ་ངོ་ཚ་དགོས་ཟེར་གྱི་ཡོད་ལེ་མ་རེད། འཇིག་རྟེན་གྱི་ཆོས་ཉིད་རེད། ཅི་ཕོ་ལ་དགོས་རྒྱུ་མོ་རེད། མོ་ལ་དགོས་རྒྱུ་ཕོ་རེད། དེ་འཇིག་རྟེན་གྱི་ཆོས་ཉིད་རེད་ཅི་ཤེས། ཤེས་ད་དྲི་པོ་ནང་ནས་སྐད་ཆ་ཅི་ཙོག་ཙོག་གང་ངན་ངན་ཚིག་མ་སྐྱོང་ཚིག་ཕོ་ཚིག་ཅེ་རེ་ཕི་ཕོ་ཚིག་ལ་ཚིག་ཤོད་མ་ཚ་མེད་ཟེར་སྐད་ཆ་བཤད་སྡོད་དུ་བཙོག་པ་མ་ཅི་ཡོད་ལེ་རེད། རེད་གི། བེ་ཚ་པི་ཚ་ནང་དོན་གོ་རྒྱུ་ཟེར་སྐད་ཆ་དེ་ཚོ་བཤད་རྒྱུ་ཚེ་ན་མི་རིགས་ཀྱི་སྲོལ་རྒྱུན་རེད་ཟེར་ན་མ་ཆོག་པ་ཡོད་མ་རེད། དེ་ངོ་ཅི་ཚ་གི་མ་རེད། ཨ་མ་རེད། རེད་གི། ད་ཁྱོད་མོ་ལོ་22བརྟན་པོ་རེད་ཚ་ས་དེ་འཇའོ་བོད་ཉི་མ་ལོ་ཚ་ད་ངོ་ས་ཚ་དེ་ཅི་སོད་རེད། ལོ་15་16་ར་ཅི་ནི་ངས་ཁྱོད་ཨ་ཉོ་ངོ་ཚ་དེ་རྫོ་ཤེས་མི་ཤེས་ད་སྐད་ཆ་དེ། ད་ཁྱོད་རང་གི་ང་ཚོས་བེད་ཆེ་ས་བཙལ་ཚར་ལེ་རེད། ངས་ཁྱོད་རང་ཕན་ཐོགས་ས་བཙལ་ཚར། ང་གཉིས་ཀ་གཅིག་ཕི་ཕན་ཐོགས་གཅིག་ཚོས་བེད་ཆེ་ས་བཙལ་ཚར། དེའི་སྐབས་སུ་ད་ཁུར་ཆི་ཁ་བཙལ་ཏེ་ད་ཁ་འཐེན་ཉིན་མོ་ཤ་འདྲ་གྲོགས་གི་ལེ་རེད། ཨོ་ཡ། དོན་དག་འདྲ་གི་གཙོ་ཆེ་ཡ། བོད་ཉི་མ་ལ་སུ་ནི་མི་སྲིད་ཕྱི་རོལ་གོ་ཧྥན་སི་ཡོ་ཉི་རེ་ཡིན་ན་ཉི་རེ་ཡིན་ན་གྲངས་ཀྱི་ཇེ་མང་ཇེ་མང་། ཧྥན་སི་ཡོ་ཉི་རེ་ཡིན་ན་གོ་ཇེ་མང་ཇེ་མང་། ང་ཡིན་ན་གོ་ང་རོ་སང་བསྡད་ཟིག་དོན་དག་ཅེ་སེ་འདྲ་རྒྱུ་མང་ན་དེ་ནི་ཤི་སོང་ནི་འགྱོད་པ་སྣེ་བྱོས་མ་ལེ་ཨ། རེད་གི། འདྲ་གི། འདྲ་གི། ཨོ་དེ་ནི་རྒན་གཉིས་ལོ་བདུན་ལོ་རྫོགས་ད་དེ་རེད། རྒན་གཉིས་ལོ་བདུན་ལོ་རྫོགས། ཕྱི་རོལ་གྱི་ལོ་ཟིག་ང་གི་ལོ་ཟིག་ང་སེམས་ནང་དེ་འདྲའི་ཡོད་གོ་མ་ལ། བཀའ་དྲིན་ཆེ། གཡོག་སང་ཆེ་ལོ་བཀའ་དྲིན་ཆེ། བཀའ་དྲིན་ཆེ་ཧོན་ཡོན། ཨོ་ཡ་དེ་ནས་ཁྱོད་ཡོང་ཅག་རེ་ཅི་རྒྱལ་གི། ཡ་གི། ཅི་སེ་རྒྱལ་གི། ང་ཁྱེད་མ་ཚིག་མ་ཚིག་ཁ་ཟ་ཡི། ནང་མ་ཚིག་པ་རྒྱལ་གི། མ་རོ་གི། ང་ཅི་ཁེན་འགྲོ་མ་ཚིག་མ་ཚིག་ཁ་ཟ་ཤོག་ལ་དེ་ཡོ། ཨ་ཙི་ད་གེ་ད་ཉམས་པ་ཅི་ན་ང་ཁ་རྒྱལ་ལ་མ་ཕ་ཆེ། ཡ་ད་ཁྱོད་ཚོ་ཤེས་ཁྱོད་མཛེས་མ་འདྲ་ཅིག་གི་དུ་ཁྱོད་ལ་མེན་ཟི་སྤྲད་མི་ཅི་སེང་གི་ད་དྲ་ཅི་རྗེས་དེ་ང་འགྲོ་ཡིན། ཨོ་ཡ་གི། ཨོ་ཡ། 家人们，首次礼物翻倍，家人们，首次礼物翻倍，有票的话帮我上个票，三连落奖。首次礼物翻倍，家人们，首次礼物翻倍，有票的话帮我上个票，三连落奖。首次礼物翻倍，首次礼物翻倍，家人们，首次礼物翻倍。 ཉི་མ་ལ་ཟ། 打真心话是没问题。你们说了算。欢迎多见。 ཡ་ཡེ། ཨ་བོ། ད་ངས་ཁྱོད་真心话དྲིས་ཡ། ཨོ་ཡ་གི། ད་རོགས་ཁྱོད་ཆོག་གོ་མ་ཚ་བརྗོད་མ་མྱོང་ཟེར། དེ་ནས་ང་ཁུར་ལྟ་མི་ཁས་ཆེ་ནས་ངས་ཁི་ཞིབ་འཇུག་ཅིག་བཟོ་འོང་དུས། ཁྱོད་ཆོག་གོ་བརྗོད་ཚར་ལེ་ངས་ཧ་གོ་ཚར་ལེ་རེད་མ་རེད། རེད་གི། དེ་ཁྱོད་སྐད་བུད་སོང་ཟེར་རེད་མ་རེད། ཨོ་ལེ་རེད། ཆོག་གོ་ཐེངས་མ་དང་པོ་བརྗོད་པའི་བརྒྱུད་རིམ་གྱི་ཁྲོད་ནས་ལོ་ག་ཚད་ཡིན། གཅིག་ནས། ལོ་20། ལོ་20། དེ་ནས་བརྗོད་ནས་ལོ་གཉིས་ཙམ་མ་ཚད་རེད་མེད་ཟ། དེ་བའི་སྐབས་སུ་ཉིན་ཁ་བརྗོད་དུས་དུ་ཨང་མཚན་རེ་བརྗོད་དུས། ཉིན་ཁ་མཚན་ལ། ཉིན་ཁ་གཅིག་བརྗོད་མཚན་གཅིག་བརྗོད། ཨ་གི། ད་འགྲོ་དཀའ་མོ་ཤེས་ས་ཀྱི་དེ་མཚན་གཅིག་བརྗོད་ཉིན་ཁ་གཅིག་བརྗོད། ཡ་ཡ་ཡ་དབྱར་ཁ་ར་རེད་དོ་དགུན་ཁ་ར་རེད། དབྱར་ཁ་རེད། ཚད་པ་ཅི་སེ་ཚ་ཞུ། གྲང་ས་ཞུ། བདེན་པ་བཤད་བོད་ཉི་མ་ཨ་ལོ་ཚོ་བཤད་དེ། ཤི་གཅིག་ནས་དེ་ངས་ཁྱོད་དོན་དག་བཤད་ཨ། ཤི་གཅིག་ནས་དབྱར་ཁ་རེད་ལེ་ཡ། དགུན་ཉིན་ནས་ཆོག་གོ་ཐེངས་མ་དང་པོ་བརྗོད་ཡོང་དེ་སྤྲོ་ཚད་བདུན་ལྔ་དེ་ཚད་པ་གྲང་མོ་ཡོད་རེད། ལྟོགས་ཆེ་ནི་བས་ཁ་ངོ་དང་ལུས་པོ་ཚང་མ་གྲང་མོ་སོགས་ཤིང་། སེང་གེ། ད་སྐད་ཆ་བདེན་པ་བཤད་དུ་བོད་ཉི་མ་ཨ་ལོ་ཚོ་བཤད་དུ། བདེན་པ་བཤད་གི་དུ་རེ་རེ་ཚ་རེད། བོད་ཀྱི་ས་ཆ་ནས་བརྗོད་དེ་དུ་རྒྱ་གི་ས་ཆ་ནས་བརྗོད་དེ། བོད་ཀྱི་ས་ཆ་ནས། ཆོག་གོ་བརྗོད་ཚར་བའི་བརྒྱུད་རིམ་གྱི་ཁྲོད་ནས་ཕྱི་ཉིན་མ་ཞོགས་ཀ་ནང་ཡང་སྲིད་ཡོད་རེད་ལེ། ཕ་རོལ་པོ་ཆོག་གོ་བརྗོད་ས་གི་མྱི་དེར་སྤྲོ་ལོང་ཚི་པར་ས་གི་ཟིག་རེད་གི་དུ། ཕ་རོལ་པོ་མྱི་དེར་ཕི་ཁ་ཆི་ཕི་ལྟ་དུ་ཡག་སྐྱེ་ལོ་ཚུར་ར་ཆེ་ཤན་སོང་གི་ཟིག་རེད་གི། སེམས་ནང་ཚོར་སྣང་ཅི་འདྲ་རེད་གི། ཨོ་ཕི་འདྲ་ཅི་གཙོ་བོ་བརྗོད་དེ་ཁ་ཆི་ཕི་ལྟ་གོ་དུ་ལྟས་ངན་ཕི་མདོག་ངན་མདོག་ངན་མ་འདྲ་ཅི་རེད་བ་དེ། ཡ་འདྲ་ཡག་བྱུང་། ཡ་འདྲ་ཡག་བྱུང་། ཨ་འགེ། ཁ་ཕོར་སྐད་ཆ་མ་རེད་པ། སེམས་ནང་སྐད་ཆ་རེད། སེམས་ནང་སྐད་ཆ་ཡོང་། ཡ་ཡ་ཡ། དེ་ནས་ཁྱེད་གཉིས་ཐག་མ་གཏོགས་ཅི་རེད་དེ། ཨ་འགེ། དེ་ཆོག་གོ་ཐེངས་མ་དང་པོ་བརྗོད་དུས་ས་དེ་ཁྱེད་གཉིས་ཐག་མ་གཏོགས་ཅི་རེད་དེ། མིང་གི་གཉིས་འགྲོ་ས་སོ། གཉིས་རེད་ཀྱི་མིང་འགྲོ་ས་སོ་གི། གཉིས་རེད་ཀྱི་མིང་འགྲོ་ཚར་སོང་། ཨ་གི། ཡོད་ཉི་མ་ལ་ཚོ་ཅ་ལག་རེ་ཡིན་ན་རེད་ཀྱི་མིང་གི་ཕན་རེ་ཚར་སོང་། གཉིས་རེད་ཀྱི་མིང་ག་བརྗོད་གི་ར། མེད་ནི་ཤི་ཚར་ཡིན་དེ། ཤི་ཡ་ཅིག་གི། དེ་ད་ལྟ་འབྲེལ་བ་མེད། འབྲེལ་མེད། དེ་ཚང་ནི་ཆག་སྒོ་ཐེངས་མ་གཉིས་པ་དེ་ནང་རྒྱུ་དེ། ཨ་གེ། དེ་ཚང་ནི་ཆག་སྒོ་ཐེངས་མ་གཉིས་པ་དེ་ནང་རྒྱུ་དེ། དགུན་ཁ་རྒྱུ་དེ། དགུན་ཁ། མ་ཚད་ན་ནིང་རེད་དེ་ད་ལོ་རེད། ན་ནིང་རེད་གི། ན་ནིང་དགུན་ཁ། 2025་གི་དགུན་ཁ་ལོང་། ཨའི། དེ་ཀོ་སྤྲང་མོ་ཆགས་ཤིང་དེ་ན་མ། སྤྲང་མོ་ཆགས་སོང་། སྤྲང་མོ་ཆགས་སོང་། ཤ་ཚ་ཨ་ཉོ་ལོ་ཆུང་དུས་ལ་ཤེས་རེད་གོ་ཟེ་སྤྲང་པོ་གང་མི་ཤེས་བོད་ཉི་མ་ལོ་ཚོང་། ཁ་ཚེ་སྣ་ཚེ་བཟོ་དགོས་སྣང་ཁོ་དང་པོ་གོ་ཟེ་སྤྲང་པོ་གང་ཚ་དེ་དེ་ཉེ་གི་ར་དེ་དུས་དང་པོ་གང་ནས་ཕུ་ན་ཕ་ལ་ཤ་ཆེ་ཟ་ཁྲེ་ཆེ་ཆོག་གོ་དེ་ལུས་ཆགས་འོང་། ཨེ་སང་གི། ཉུང་ཉུང་མེད་ཤིང་། ཕ་བཟང་ཕ་མ་བོད་ཉི་མ་ལ་ཚོ་ཁྱོད་ཆག་སྒོ་ཉེ་བརྗོད་ཟེར་དུས་ད་འགྲོ་ལས་ངན་བརྗོད་དངོས་པོ་སྐྱེས་ནི་ཆག་ཆེ་སྐྱེས་ནི་བསགས་ཆེ། ཕ་བཟང་ཕ་མ། དམྱལ་བའི་དམྱལ་ཁམས་སྐྱོ་རྗེ་སོན་དེ་ལས་རི་མོ་ཅི་མི་ཟླ་བ་ཞེས་ཆོ། དེ་འདྲ་ཟེར་ནི་ཡིན་ཚུལ་ལ་གི། དངོས་པོ་བོད་ཉི་མ་ལ་ཚོ། དྲོད་སེ་འཇམ་པོ་བཟོ་གི་རེད། ཚ་གི་མི་ཆེ་ལེ། སོག་གི་མི་ཆེ་ལེ། གྲང་གི་མི་ཆེ་ལེ། དྲོད་སེ་འཇམ་པོ་གི་གོས་ལ་འགྲོ་ཚེ་ནི། དེ་ནས་སེམས་ཁམས་དེ་རང་ཁུལ་གི་ཤེས་འོང་ལེ་རེད། ཚད་པ་སྤྲང་མོ་ཚ་ཚ་དུས་སེམས་ཁམས་ལང་ཚོ། ཚད་པ་ཟབ་མོ་སེམས་ཁམས་འཕྲོད་འགྲོ་ལེ་རེ་འདྲི་བྱེད། སེམས་ཁམས་འཕྲོད་འགྲོ་ལེ་རེད། ཡིན་སང་གི་ད། འོ་གྲང་མོ་གྲང་མོ་རེད་ཚ་ལེ་མ་ཡི། ཨ་གེ། སེམས་དེ་ལང་ཚོ་སྡོད་འགྲོ་ལེ་རེད། སེམས་དེ་སྐྱོ་པོ་རེད་འགྲོ་ལེ་རེད། སེམས་ཤུགས་མེད་པའི་སྤྲང་མོ། མི་ཅི་འདྲ་འཇོན་ཐང་ཆེན་པོ་ཅིག་ཉག་ཏུ་ན་ཡོད་ད་ན་སེམས་ལ་ཆགས། འདི་གཟུགས་པོ་དེ་ན་ཟུག་ཆེན་པོ་ཅིག་ཆགས་ཚར་དུས། ཧ་ཅང་གི། ཅི་ཟེར་གི་རེད། ལས་ཀ་ཅི་ཞིག་ལས་ན་ཐོན་མ་ཐུབ་ལས་བསམ་དུ་གི་སེམས་དེ། ལང་ཚོ་སེམས་ཤུགས་ཉམས་འགྲོ་མོ། དེ་འདྲ་རེད་འགྲོ་ལེ་རེད་འོ། ཡིན་ས་ཡིན་གི་དེ་ཚེ་དེ་དང་པོ་དྲོད་སེ་འཇམ་པོ་ཅིག་ཚར་འགྲོ་དགོས་རྒྱུ་དེ་གལ་ཆེན་པོ་རེད། ཨ་ཡ་གི། དེ་ནས་ཆག་སྒོ་ཐེངས་མ་གཉིས་པ་བརྒྱུད་དེ་ས་དེ་ད་ལྟ་འབྲེལ་བ་ཨ་ཡོད། འབྲེལ་བ་མེད་གི། དེ་དགོས་མེད། སྐྱེ་དགོས་མི་རེད། ཉན་དགོས་མི་རེད་དེ། དེ་དུས་ཁྱོད་རང་ལ་ཤེས་ཡང་སྤུས་ཚད་ཡོད་དུ་རེད་འོ། རེད་ཨ་སང་གི། ཉི་མ་ལོ་ཚོང་རེད། སྐད་ཆ་བདེན་པ་ཡིན། རང་སྐྱོན་རང་གི་མཐོང་འཛོམས་དེ་དཀོན་པོ་རེད་ཨ་མ་རེད། རེད་གི། ད་ཅི་མ་རེད་ནི་མི་རེད་ལ་ཡིན་ནོ་དྲན། གཉིས་མ་རེད་ནི་མི་རེད་ལ་ཡིན་ནོ་དྲན། ད་ཐེངས་མ་སང་སང་མགོ་གཡོག་ལ་ཆགས་ཡོད། མགོ་གཡོག་ཆ་མེད་འོང་གི། ད་རེས་ཅི་ཡང་ན་ཅི་ཟེར་གི་མི་ཚེ་ཅི་ཡིན་ཆ་ཤེས་དགོས་ས། ད་ཐེངས་མ་སང་ཁྱོད་ངའི་མགོ་འདི་ན་སྤོ་སྒྲ་གྲག་གི་རྗེས་དྲན་སྨིན་གི། ཨང་གི། བོད་ཉི་མ་ལོ་ཚོང་། ཕྱི་རོལ་འདམ་བུ་ལ་འགྲོ་ནི་བྱ་ལྕག་ལ་འགྲོ་མ་འོ། གོང་འཕྲོས་པ་དེ་མགོ་གཡོག་གི་དྲན་གཡོག་ཏོ་མ་རེད་འོ། དེ་སྔ་དེ་གཉིས་འདི་འདྲ་མ་འོ་ང་། ཨ་ཡ་གི། ཁྱོད་ཡག་མཛེས་ས་ཤིང་སྒོ་རེད་དེ་མ་འགྲོ་ས་ལྕགས་སྒོ་རེད་འོ། གོང་འཕྲོས་པ་དེ། མགོ་གཡོག་ཏོ་ས་མེད་ཟི་ད། བོད་ཉི་མ་ལོ་ཚོང་དཀའ་མོ་རེད་ཡ། ཡ་ཡ་ཡ། དེ་ནས་ད་ར་སྐྱེས་ཚེ་དེ་ལ་ལྟ་གོ། དེ་དང་ཅི་ཆོག་དེ་ལ་ལྟ་གོ། དེ་དང་ཅི་ཆོག་གོ། རྒྱུ་ཅི་རྒྱུ་ཅི་རེད། ཐེངས་མ་སང་ཤི་ཟེར་དེ་དེ་སང་དེ་ད་ལྟ་འབྲེལ་བ་ཅི་ཡོད། མེད་གི། ད་འདྲ་བས་ཁྱོད་ནི་སྐྱེས་ཚེ་དེ་ན་དོད་གི་ཚང་མ་དགའ་ལས་ལས་ཀ་ཅི་ལས་ཡོད་ཚང་མ། ཨོ་ཡ་གི། ངས་ན་རྒྱལ་དེ་ངས་ཤེས་ནས་གི། ངས་ན་རྒྱལ་ངས་ཤེས་ནས་གི། རྒྱལ་འགའ་དུ་ཤལ་འགའ་འོང་། མ་ཟེར་གི་ཤལ་ངས་ཤེས་ནས་གི་ཟེར། སྔོན་ཆད་འདྲ་འགའ་འོང་། མ་རེད་དེ་སྔོན་ཆད་ཀྱི་རྫོགས་རྒྱུ་མ་དེ་ཉུང་ཉུང་ཁུ་རུ་ཉུང་ཉུང་། ཉུང་ཉུང་བཟོ་ཚར་དེ་ལྟ་ཤེས་ཡོད་ལེ་རེད། རེད་གི། འབྲོག་པ་ནང་ལ་སྡོད་སྡོད་སྡོད་ཟོག་མང་པོ་འཚོ་སྡོད་མི་གི་ཞིང་འབྲོག་མང་ཚོགས་ཀྱི་མི་ནང་མོ་དེ་ནང་གི། ཟོག་བི་རེད་གི་ལྟ་ཤེས་རེད་ལེ། རྟ་ཁོ་པ་ནང་ཏི་ལི་གི་ལྟ་ཤེས་རེད་ལེ། ཟོག་ཕག་རྒྱག་སང་གི་ལྟ་ཤེས་རེད་ལེ། ཁྱི་གང་སང་གི་ལྟ་ཤེས་རེད་ལེ། རེད་གི། ང་དཔེ་དེ་དུ་སྐྱིད་པ་རེད། གྲོང་ཁྱེར་ནང་ལ་འགྲོ་སྡོད་མི་བུ་མོ་ཐང་ཆེན་དགའ་ལེ་གི་དེ་སྔ་ཟ་ཁྲལ་ག་ཚད་བྱས་སོ། ཆག་སྒོ་ག་ཚད་བརྒྱུད་སོ། མྱི་ག་ཚད་མགོ་སྐོར་གཏོང་སོ། མྱི་ག་ཚད་ལ་གནོད་པ་བྱས་སོ། མྱི་ག་ཚད་ལ་ཕན་ཐོགས་སོ། ཤོ་ཤོ་ལྟ་ཤེས་དུ་སོ། དགེ་ང་གནོད་པ་བྱས་སོང་རོ། ཁྱོད་གནོད་པ་བྱས་ཤེས་སོ་ཁྱོད་རྫོགས་ལ་མེད་འོང་། ཨ་ཡ་གི། ཐེངས་མ་གཉིས་པ་དེ་རིང་ཡིན་ན་ཁོ་ད་ལྟ་ནག་མོ་ཆགས་ལ་འདུག་ཚར་སོ། ད་ཁྱོད་ག་ལེ་སྐད་ཆ་དྲིས་དོ། ཨོ་ཡ། ངས་སོང་ཡིན་ཅི་དྲི་ཨ། ཁྱོད་ཐེངས་མ་གཉིས་པ་ཆག་སྒོ་བརྒྱུད་དུ་ས་ཅི་ཡོད་དེ་ལས། དེ་ཁུ་རུ་ཁུ་རུ་ཚེ་རུ་ཡོང་མི་ཚེ་སྐྱེལ་ཚར་སོ། ཁྱོད་སྐད་ཆ་དྲིས་དོ། ཚེ་རུ་དུ་སི་སེ་ཅི་བསྡད་ས་ངི་ལོ་གི། ཚེ་རུ་ལྷེ་ནི་འདུག་ཚར་སོ། ཐེངས་མ་དང་པོ་དེ་གི་མཐའ་ད་འོང་རོགས་མང་གི། འབྲེལ་བ་རུ་བཟོ་ཐབས་ཡོད་ནི་བཟོས་དོ། འདྲ་ཟེར་ན་དེ་གོ་ག་ནས་ཡོད་ས་ངེ་གི། ཐེངས་མ་དང་པོ་དེ་འབྲེལ་བ་ཚུལ་བཞིན་ནི་གོ་སྐབས་ཡོད་ས་ཨང་གི་ཨང་། དཀའ་མོ་རེད། དཀའ་མོ་རེད། དེ་དང་འཇིག་རྟེན་སྟོང་པའི་ཆོས་རེད། འཇིག་རྟེན་སྟོང་པའི་ཆོས་རེད། སྔ་དྲོ་བཀྲ་མ་ཤིས་ནི་ཕྱི་དྲོ་དོན་མི་འགྲུབ་བཟོ་ལེ་རེད། ཐེངས་མ་དང་པོ་དེ་ཁྱོད་ཀྱི་ཕའི་སེམས་ཅི་བཟོ་གི་རེད། སེམས་སྐྱིད་བློ་སྐྱིད་རེད། མ་རྩ་སྤྲད་མ་ཟི། ཨང་གི། ད་གོ་སྐབས་ཡོད་ས་མེད་ས་ལ། གོ་སྐབས་འདུག་གི། དེ་ཚུལ་སྤྲང་མོ་སྔ་སེ་ཚ་མི་དགའ་ལ་རེད་གི་ད་ལྟ། ད་དེ་ཁྱེད་གཉིས་ཐེངས་མ་དང་པོ་ཐོན་ཡོང་དུས་དེ་ཐེངས་མ་དང་པོ་དེ་ཁྱོད་སྤྲང་མོ་དགའ་སི། ད་ཨ་སུ་ཁྱོད་ཕི་དགའ་དེ། ཨ་སུ་ཁྱོད་ཕི་དགའ་དེ་ཁོས་ཚུལ་སྤྲང་མོ་དགའ་ས་མ་གི་ཁྱོད་སེམས་སྤྲང་མོ་ཤ་ཅིག་ཡོད་ཚ་སི། ད་ཀྱང་འོ་དྲང་ཅི་དགེ་མོ་ཅི་ད་རུ་ཅི་ཅི་འདྲ་ཞིག་ན་སང་སང་དེ་སོང་སང་གི། ཅི་འདྲ་ཞིག་ན་སེམས་གསོ་ས་འགོང་། ངས་མི། ཨོ་ཡ་དགེ། དགེ་བཀའ་དྲིན་ཆེ། ཁྱོད་ལ་མིང་ཅི་ཟེར་རེད། ངའི་མིང་ཆིན་སོ། བཀྲ་ཤིས་ཆིན་སོ་ཟེར་རེད། བཀྲ་ཤིས་ཆིན་སོ་ཏོག་རེད། བཀྲ་ཤིས་ཆིན་སོ་ཟེར། བུ་དེ་གི་མིང་ལ་ཅི་ཟེར་རེད། མགོ་མ་དེ། བཀྲ་ཤིས་སྤེན་པ། བཀྲ་ཤིས་སྤེན་པ་ཅི་རྫིག་མི་འགའ་རེད། མིང་རྫུན་མ་བཏགས་མ་མོ་དེ་མོ་དེ་མ། བདག་དེ། ཡག་མོ་མཛོད་དོ། བདེན་པ་ཟེར་རེད། ཨོ་ཡ། ནམ་མཁའ་ལ་བསིལ་ཟེར་ཅན་གྱི་ཟླ་བ་ཡོད་དེ། ནམ་མཁའ་ལ་བསིལ་ཟེར་ཅན་གྱི་ཟླ་བ་ཡོད་དེ། ལས་དབང་མེད་ན་བཀྲ་མི་ཤིས་ཟེར་གི། ས་གཞི་ལ་བཀྲ་ཤིས་ཅན་གྱི་རི་མོ་ཡོད་དེ། དོན་དག་མེད་ན་ཟླ་བ་མི་གསལ་ཟེར་གི། ད་དེ་རེད། དགེ་ཅི་ཟེར་ལ་རེད་ད་དེ། ད་ནམ་མཁའ་ལ་བསིལ་ཟེར་ཅན་གྱི་ཟླ་བ་བཟོ་དུས་ཁུ་རུ། མཛེས་ཤིང་ཡིད་དུ་སྡུད་པའི་གི་ཚེས་པ་15འི་ཟླ་བ་དེ་ནམ་མཁའ་ལ་ཡོད་སྲིད་པ་རེད་ཟེར་གི། ཨོ་ཀེ། ཨོ་ལས་དབང་མེད་ན་བཀྲ་ཤིས་མ་ཤིས་ཅི་ཡོད་མ་རེད། བཀྲ་ཤིས་ཀྱི་དོན་དག་ཅི་འགྲུབ་རྒྱུ་ལས་མ་རེད་བཟོ་ལས་ད། ལས་དབང་མེད་པའི་ཕྱི་རོལ་གྱི་བཟོས་གི་ལས་ཕྱི་རོལ་གྱི་ཕི་ལ་བརྩེ་བ་མི་སྤྲད་རྒྱུ་དེ་དགོངས་བཟོ་ལས་རེད། ད་དེ་འདྲ་ཟེར་ན་ལས་དབང་ཡོད་ས་མེད་ས་ལ་དགེ། ལས་དབང་གང་ཡོད་རེད། ས་གི་ལ་བཀྲ་ཤིས་ཅན་གྱི་རི་མོ་ཡོད་དེ་ཟེར། ས་གི་ལ་བཀྲ་ཤིས་རྟགས་བརྒྱད་ཀྱི་རི་མོ་ཡོད་རེད། དེ་ནས་འཇའ་ཚོན་སྣ་ལྔ་གི་རི་མོ་ཡོད་རེད། ས་གི་ལ་ད་རི་མོ་ཅི་ཡག་གང་ཡག་ཅི་མཛེས་གང་མཛེས་སྙིང་ཧ་ལ་སྐྱེ་བོ་གང་བོ་རི་མོ་འདྲ་མི་འདྲ་མང་པོ་ཡོད་ལེ་རེད་ས་གི་ལ། རེད། བེ་ས་ཤི་དེ་གི་ཕན་ཐོགས་ཅི་ཡོད་ལེ་མ་རེད་ཟེར། ལས་མེད་ཚར་དུས། ནམ་མཁའ་ནས་བསིལ་ཟེར་ཅན་གྱི་ཟླ་བ་རི་མོ་ལ་ས་གི་ལ་བཀྲ་ཤིས་པའི་རི་མོ་ལ་བསིལ་ཟེར་ཞིག་བསྡད་ན་ཕན་ཐོགས་ཅི་ཡོད་ལེ་མ་རེད། རྒྱུ་མཚན་ཅི་རེད་ཟེར་དུས་ལས་མེད་པའི་དོན་དག་རེད་ད། ད་ལས་ཀྱི་མི་རྒྱུ་ད་དེ་འདྲ་ཅི་ལས་ངོས་འཛིན་དུ་དགེ་ལེ་ཞུ། ད་ཀ་བ་འགྲོ་དགེ་སོ་ཁ་ལས་དགོས་ན་རེད་ས་མིན་ཁེ། ད་དེ་དེ་འདྲའི་འཛིན་གི་དེ་ནས་ཨེ་འདྲའི་འཛིན་གི་དགོ། ཨང་གི། བཀྲ་ཤིས་ཞེས་པའི་མིང་དེ། ཅི་བྱས་ན་ཧ་ཅང་། བཀྲ་ཤིས་ཞེས་པའི་མིང་དེ་ཅི་བྱས་ན་ཧ་ཅང་། ཡིད་དུ་ཚིམ་པ་ཞིག་རིན་ཐང་ལྡན་པའི་མིང་ཞིག་ཡིན་ལ། ཅི་བྱས་ན་བཀྲ་ཤིས་ཞེས་པའི་མིང་དེ་གོ་བདེ་གོ་ལོག་ཆགས་ཚར་ལེ་རེད་འཛིན་གི་ད། ཨོ་གི། བཀྲ་ཤིས་ཞེས་པའི་མིང་དེ་སྤྱིར་བཏང་ཡག་པོ་རེད་འཛིན་གི། བཀྲ་ཤིས་རྫས་གོ་ཟི་ཚང་མ་དགའ་ལེ་ལ་ཡག་པོ་ཅི་མ་རེད། འགའ་རེ་གོ་བདེ་གོ་ལོག་རེད་དུས་རེད་འཛིན་གི། རེད་གི། ངའི་གོ་བདེ་གོ་ལོག་དེ་འདྲ་རེད་དང་ཡང་བོ་དེ་འདྲ་རེད། དེ་ཁྱོད་གོ་བདེ་གོ་ལོག་ཡིན་ཡང་། བརྩེ་བ་སྤྲད་མ་ཟིན་ད་བོད་ཉི་མ་ལོ་ཚོང་། དོང་ནས་བརྩེ་བ་སྤྲད་དགོས་ས་དེ་ལ་བརྩེ་བ་སྤྲད་མ་ཤེས། བཀྲ་ཤིས་ཞེས་པའི་མིང་དེ་གིས་སྔ་དྲོ་ལ་800མ་ཕོག་ན། ཕྱི་དྲོ་ལ་900ག་ལ་ཕོག་སྲིད། ད་བདེན་པ་རེད། ད་དེ་འདྲའི་འཛིན་གི། སྔ་དྲོ་ལ་800མ་ཕོག་ན་ཕྱི་དྲོ་ལ་900ག་ལ་ཕོག་སྲིད་བཟོ་དུས་སྔ་དྲོ་ད་དོན་དག་ཡག་པོ་གི་ཐེངས་དང་པོ་གོ་ན། ཡང་བསྐྱར་ད་ས་དེ་ཅིག་བཟོ་དགོས་ན་ད་རེད་འོན་གྱི་མ་རྩ་ཡོད་ལེ་མ་རེད་བཟོ་ལེ་ད་ནང་དོན། ད་ཀ་བ་འགྲོ་དགེ་དཔེ་ཚོགས་ས་ལེན་སི་ལེ། ད་ཁྱོད་རའི་སེམས་ཤི་བརྗོད་མ་ད་ཁྱོད་རའི་འདྲི་བྱ་གི། ཨོ་ཡ། ག་རེ་འདྲི་འཛག་གི་ཚུལ་སྟོན་དང་འཛག་གི་ང་། ནང་གི་རི་མོ་དེ་ཡག་མོ་མ་ཚོས་རེ་ལི་ཞིག་འདུག་ནང་གི་རི་མོ་དེ་ལག་པ་ལག་མཐིལ་གི་རི་མོ་དེ། ཨ་འདྲ་ཞིག་འབྲི་ཚར་གི། ལག་མཐིལ་གི་རི་མོ་དེ་དེ་ལག་པ་གཡོ་ཤོག་རེ་ལེ། རེད་གི། གཡོ་ཛོ་ཧྲུ་རེ་ལེ་ཛོ་ཧྲུ། རེད་གི་ཛོ་ཧྲུ་རེད། ད་དེ་འདྲའི་ཚུལ་སྟོན་ཨ། གར་ག་ཚ། དབང་པོ་རྣོན་པོ་ཤེས་རབ་ཆེ་ལ་ཤེས་རབ་ཆེ་ལ་དབང་པོ་རྣོ་འཛིན་གི། མདུན་ལམ་རིང་ལ་འགྱུར་ལྡོག་ཆེ། མདུན་ལམ་རིང་པོ་སྤྲང་མོ་གི་ཁྱོད་སེམས་འགྱུར་འགྱུར་ཆེ་ཨེ། ད་ཁྱོད་སེམས་བརྟན་པོ་མ་རྩ་སྤྲད་སི་མེད་སི་བོད་ཉི་མ་ལོ་ཚོང་ཁྱོད་ཚེ་གི་ཚེ་ལམ་དེ་རིང་པོ་འགི། ཚེ་ལོ་རིང་པོ་ཡོད་པའི་བརྒྱུད་རིམ་གི་ནང་ནས་དེ་ནང་ནས་ཁྱོད་ཀྱི་འགྱུར་ལྡོག་སྤྲང་མོ་བཟོ་འགྲོ་ཟེར་གི་བུ་མོ། བུ་མོ་ཁྱོད་མགོ་བདེ་མོ་མ་བྱེད་ཨ་གོ། རེད་འགས་གི་ད་ཅི་བཟོ་གི་ས་ཟེར་གི། བོད་ཉི་མ་ལོ་ཚོ་མགོ་ཀླད་པ་ལྗིད་བདེ་ཆེ་འགྲོ་སོང་ཟེར་གི། ཁྱོད་རུ་ཁ་རོ་འཇའ་གེ་རེད་མ་ཚད་ཀླད་པ་བདེ་མོ་བཟོ་ཉི་མ་མ་ཚད་མི་གི་མི་ཚེ་རྫོགས་རྒྱུ་ཅི་བྱེད་དུ་ཐུང་ཐུང་རེད་འོ། རེད་གི། ཁྱོད་ལོ་22རེད་ལེ། ལོ་10སོང་དུས་32རེད་ཚར་རེད་འོ། རེད། ནག་མོ་འདྲ་ཅིག་ཆགས་དགོས་ན་ལོ་30ཁ་ལ་བརྒལ་ཚར་དུས་ཡོང་འདྲ་རེད་ཚར་རེད་འོ། བརྒལ་ཚར་རེད་ནི། བརྒལ་ཚར་རེད་བརྒལ་ཚར་རེད། ད་རུང་ཁྱོད་ཡོང་དུས་འཛག་གི་སྐྱིད་འཛུལ་མ་གི་མགོ་དེ་ཚོས་བཏོན་དུས་དེ་རི་ཡིན་དུས་མཚོ་ཡིན། དགོས་ཨ་གི། འདི་རེད་པ་གི། ག་ར་ཚོས་སྲིན་མོ་བཏོན་དུས་རི་རེད་གི་དུས་མཚོ་རེད་གི། ད་དེ་རི་རེད་དུས་ན་དཔེ་སོགས་རེད་མཚོ་རེད་དུས་ན་ཤེས་ཡོད་མ། འདི་རེད། ད་དེ་སྲིན་མོ་ཅིག་མི་རིགས་ད་རི་ཡིན་དུས་མཚོ་ཡིན་མི་རིགས། འདི་ཨ་གི། ཇེ་མཐོང་ཕུད་བཏོན་འདུག་འདི་རེད་པ་གི། འདི་གི་རེད་པ། ལག་པ་གཡས་པ་གི་སྐྱིད་འཛུལ་མ་འདི་འདྲ་ཞིག་ཅིག་བཏོན་འདུག་ཨའི་རི་རེད་དུས་སང་གི་བོད་ཉི་མ་མོ། ཟ་མ་མོ་ལ་རི་ཟ་མ་མོ་ལ་རི་ཡོང་མི་ལྡན་ཏེ། སྐྱེས་པ་ཕོ་ལ་རི་ཡོང་ལྡན་པས་ཁྱབ། ཨོ། མོ་ལ་རི་མ་རྩ་ཡོད་ལེ་མ་མོ་ལ་ཕྱི་གཏོང་བྱེད་དུ་མཚོ་ཡོད་གི་རེད་ཁྱོད་དེ་རི་རེད་ཚ། དེ་ནས་སྐྱེས་པ་གི་སེམས་ཁམས་རི་རེད་ཚ་ག་ས་ག་འཁྲུག་ག་ས་ག་ལས་ཀ་ཆེན་པོ་ལས་གི་དེ། ངས་ནང་ལ་བློ་གཏད་མི་ནང་ལ་བློ་གཏད་ལས་རྒྱ་སྐྱེད་ཆེ་འགྲོ་དུས་དེ་ནས་དོན་དག་ཙ་རེ་ཙི་རེ་འགོ་གནས་ཚུལ་ལྷག་འགྲོ་རེད། ཨོ་ཡ་གི། ང་རང་སོང་ཡིན་ཕ་ར་ངས་དེ་ར་བྱེད་ལ་མ་སྲིད། དེ་རྫོང་གི་སྐྱོན་མ་དེ་ཁོ་རང་འབྱུང་བ་ཁྲག་ཆགས་ལས་འབྱུང་བ་བཞག་གི་དོན་དག་བརྫིས་ན་ཁོ་རང་དུས་དང་པོ་གི་མི་ཤེས་ཡོང་དུས་འབྱུང་ཁམས་ལ་ཁྲག་ཆགས་ལས་དེ་འདྲའི་རེད་ཚར་དུས་དེ་ལ་གཞི་བཅོལ་གཏོད་སྡོད་ཀྱི་གྲོང་ཅི་ཡོད་མ། དགེ་ང་སོང་ཡིན་སོ་ཀ་འཇོམས་ར་ཕ་ན་ཅི་གི། ཁྱོད་ལོ་རྟགས་ཅི་རེད། ང་ལོ་རྟགས་བྱ། བྱ་ཨ་རེད། མེ་བྱ་ལོ་ཨོ་རེད་མེ་བྱ་ལོ། རེད་གི། བརྒྱ་ཆ་100རེད་གི་མེ་འབར་ལེ་རེ་རེ་གོ་སི་གི། བོད་ཉི་མ་ལོ་ཚོང་གི། དངོས་པོ་མེ་འབར་ལེ་རེ་རེ་གོ་སི་གི། བདེན་པ། ཉི་མ་ལོ་ཚོང་གི་ཅི་ལས་གི་མི་ཤེས་ཕེ་ཁི་སིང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 ་། ད་ནང་དུ་ན་ལ་རྡུལ་ཕྲ་རབ་ཟེར་ཅི་ཡོད་རེད་རྡུལ་ཕྲ་རབ་ཟེར། དེ་ག་མ་བྱོས་རེད། མྱི་རིག་གནས་ཆེན་པོ་རྟོགས་པ་ཆེན་པོ་སྤྲང་མོ་གི་ལྟ་འོང་དུས་མི་ཚེ་རེད་མ་རྡུལ་ཕྲ་རབ་ཟེར་ཅི་ཡོད་རེད། རྡུལ་ཕྲ་རབ་ཟེར་གྱི་དེ་ད་བླ་མ་རྟོགས་པ་ཆེ་ཡ་ནང་གི་ཨ་འདྲི་ཚོ་སེམས་ཁམས་རེད་ལྟ་ཡ་ལ་མ་ཡི། ཕི་བརྒྱ་བརྒྱ་སྟོང་སྟོང་ཁྲི་ཁྲི་འབུམ་འབུམ་གི་ཕི་ཐུག་དུས་ཚོད་ཁ་པ་ལེ་རེད། ཨ་འདྲི་ཁ་པ་དང་ཟེར། ཨོ་ཁ་པ་ལེ་རེད་ཐུག་དུས་ཚོད་རེད། ངས་དུས་རིག་གནས་མེད་མོ་གི་ལྟ་འོང་དུས་འདྲི་ཅི་རེད་མ་དེ། དེ་གི་རིག་ན་ཅི་ཟེར་གི་ཅི་ཅི་ཡིན་ན་ཡོད་ལེ་རེད། ཅི་ལ་ཡོད་ལེ་རུང་། ཅི་ཕི་ཅི་ཡིན་ན་ཅི་ལེ་རེད། འདི་ཕྲ་རབ་དེ་ན་མེད་དེ་ན་ཟེར་རྒྱུ་ལེ་རེད། བཅུད་སྡོད་ཀྱི་གནས་ཀྱི་ཡོད་ལེ་མ་རེད་ཟེར་དེ་ཁྱོད་རང་འབྱུང་བ་གི་ཁྱད་པར་རེད། དུས་དང་པོ་གོང་དུ་འདི་འདྲའི་མི་ཤེས་ཡོད། ཁྲག་ཆགས་ལུགས་དེ་འདྲའི་རེད་ཚར་རེད། ད་ཁྱོད་རང་དེ་རྡུལ་ཕྲ་རབ་དེ་མང་ཚར་དུས་རྡུལ་ཕྲ་རབ་ལ་དབྱེ་བ་གཉིས་ཡོད་ལེ་རེད་འོ། ཨང་གི། རྡུལ་ཕྲ་རབ་ལ་རྡུལ་དཀར་རྡུལ་ནག་ཟེར་གཉིས་ཡོད་ལེ་རེད། ད་ཁྱོད་རང་བརྒྱ་ཆ་70དེ་རྡུལ་ནག་རེད་འདོད་ལེ་རེད། ཨོ་ཡ་གི། རྡུལ་རྫོགས་འོང་ཅིག་འདྲེ་གི་རྡུལ་རྫོགས་ཡོད་རེད་དེ་འདྲ་མ་རེད་གོ། རྡུལ་ཟེར་ལེ་རེད་གོ་རྡུལ། རྡུལ། རྡུལ་ནག་རྡུལ་དཀར་ཟེར། ཨོ། འོ་ཁྱོད་རང་གོ་བ་ལེན་ཉིན་མ་རེད་པ། འདྲེ་རྡུལ་རྫོགས་ཀྱི་བདུད་མོ་མ་ཤེས་དེ་དེ་འདྲ་ཟེར་དུ་མ་དྲན་མ་དེ་འདྲ་ཟེར་ལེ་མེད་འོང་། ཨོ་ཡ་གི། རྡུལ་དཀར་ནག་གི་ཕྲ་རབ་ཟེར་གྱི་དབྱེ་བ་ཤེས་རྒྱུ་ལེ། ཁ་གན་རྒྱུ་ཟེར་དེ་འདྲ་བྱེད་སྲིད་གི་ལ་གི། ང་དེ་རྡུལ་དེ་རྡུལ་ནག་མང་པོ་རེད་ཚར་ལེ་མ་ཡིན། ཨང་གི། རྡུལ་ནག་དེ་མང་རྡུལ་དཀར་དེ་ཉོན་ཚར་དུས་དེ་གོང་བློ་སེམས་བརྟན་པོ་མེད་དེ་རེད། མྱི་ཐམས་ཅད་མགོ་གཡོག་ཏུ་དགོས་ལེ་སོང་དུ་དགོས་ཟིག་ད་དེ་གོང་རེད་ནོ་ཁྱོད་དོན་དང་པོ་གོང་ནས་ཨ་སེ་ཕ་ག་ཙེ་ལེ་ཚང་ག་ཨ་སོག་ཅ་སོག་ཀི་ཕ་གི་ཕ་ག་ཚི་ཡོག་ཞིག་བསྡད་ཟེར་དེ། ཐ་ལ་ཨ་སོག་ཡིན་འཇུག་པ་མ་ཁྱོད་རའི་སེམས་རང་ཤུགས་ཀྱི་སྟེང་ནས་མྱི་དེ་ལས་ཀ་ཅི་ལས་ཡོང་ན་གི་མ་འཇོན་འཇོན་སྐད་ཆ་ཅི་བཤད་ཡོང་ན་གི་མ་སྙན་སྙན་ར་གོ་ཟས་ཅི་གོན་ཡོང་ན་གི་མ་མཛའ་མཛའ་ར་རེད་དེ། ཁྱོད་གཟུགས་པོ་གི་རྒྱུད་ལ་རྡུལ་ནག་དེ་ཡོད་དེ་རིགས་ཤེས་བྱ་རེད། ཨོ་ཡ་གི། ཁྱོད་གཟུགས་པོ་གི་རྒྱུད་ལ་རྡུལ་ནག་དེ་དེ་ཚེ་གི་མཐོན་པོ་མེད་ན་ཕ་རོལ་པོ་མི་དེ་གི་ལས་ཀ་ཅི་ལས་ནི་ཁྱོད་མེད་ལ་མཛའ་མོ་ཡོད་ལེ། ཨོ་ཡ་གི། ད་དེ་ཉུང་མཐའ་དེ། ད་ངས་སྨན་གི་ཡི་གེ་བཅོས་གི་དེ་ན་ཁ་ཡོད་མ་ཚུད་དེ་ནང་ལྟ་རྒྱུ་ཡོད་ཡོད་དེ། ཨོ་ཡ་གི། ད་དེ་ཡོད་ན་གྲངས་ཅི་སི། དེ་རྡུལ་ནག་དེ་ཉོ་དགོས་ན་ཁྱོད་སུས་ལྷ་ས་ཡོད་སི་མི་འགི། ཨང་གི། ས་ཆ་དྲོད་ཚད་མཐོ་གི་མི་མཐོ་2300རྫས་ཡོད་རེད། དམའ་གི་མི་དམའ་2300རྫས་ཡོད་རེད། ད་ཁ་རོག་ང་དུ་བོད་ཀྱི་ས་ཆ་གཅིག་ནས་ཆགས་དགོས་ན་མེ་ཏོག་རྫོང་ལ་འགྲོ་གི་རེད་ང་གཉིས། མེ་ཏོག་རྫོང་མེ་ཏོག་རྫོང་ག་རང་ལ་གི། 墨斗县 ཟེར་ཕ་ནི་林芝市墨斗县 གོ་མྱོང་། ཨོ་ཅི་ཟེར་གོ་ཡ་གི་འདྲ་སོང་ཡ་ག་རེ་དེ་དེ་རེད། ཨོ་ང་དེ་ནི་ཕྱི་ཟླ་དང་པོ་ནང་ལ་སོན་ཟིན་ཡ་ག་ཡ་ག་རེད་དེ་གི་དེ་ན་འགྲོ་གི་རེད་ང་གཉིས། ཨོ་གི་གི་ལ་མཉམ་འགྲོ་གི་ལ་རེད། དེ་ནང་ཚ་ལོ་ས་ཚ་རྒྱ་ལོ་ཆེན་ས་ཚ་ལ་རེད་ལེ། ཨོ་གི། དེ་ཀོ་ཚ་འགྲོ་གི་རེད། དེ་ཀོ་ཁོ་རའི་ནང་ཚ་ཁོར་ཡུག་ཤི་པོ་གྲང་མོ་རེད་དེ་རེད་ལེ། དེའི་སྐབས་དུ་ན་ངས་ཁྱོད་དེ་འདི་ཀ་དེ་ཡག་མང་ཚ་འདི་ནང་དུ་ཕ་ཉོན་ཚ་ཅི་བཟོ་ནི་བཟོ་ཐོན་ནི་ཤེས་མ། ཨོ་ཡ་གི། ཨོ་གོ། དེ་ངས་ཅི་འགྲིག་གི་བསམ་གི་ད་རུང་བཟོ་ཁྱོད་དེ་ཕྱི་གཏོང་ད་ཕ་ཡི་སྐྱེས་པ་ར་རེད་དེར་མི་ཚེ་ང་དེ་འདྲ་ནད་བཅོས་བཟོ་དགོས་ཟེར་ནང་མོ་མང་པོ་ཡོད་དེ་མ་ཉི་མ་ཨ་ལོ་ཚོ་མ་ཚ་མ་ཁང་དེ། ཨོ་ཡ་གི། ཁྱོད་དྲི་མ་མ་འོངས་པ་ལ་བརྩེ་བ་ཕི་བརྟན་པོ་མ་རེད་རེད་ཟེར་ཕན་རེ་ཐོགས་ན་ང་ད་ཉི་མ་རེ་ཡིན་ང་ང་འགྲོ་ཚ་འཕྲོ་བརླག་རེད་སོང་ཅི་བཟོ་ཅི། གི་ཨོ་ཡ། གྲོ་ཆས་དུ་ཟ་རྒྱུ་འཐུང་རྒྱུ་བསྟན་ནོ་སྣེ་གཅིག་ཁ་གི་མ་ཆུ་རུ། ཨོ་གོ། དེ་ནོ་ཕུ་ན་ང་ཕུ་ན་མེ་ཏོག་རྫོང་ལ་ང་གྲོགས་པོ་མང་པོ་ཡོད་རེད། ང་粉丝མང་པོ། དེ་ནོ་གྲ་སྒྲིག་བཟོ་རེད། ད་དེ་ཁ་ད་ན་ལ་ཁུ་རུ། ཕ་ལ་བལྟས་ན་རི་བོ་པད་མ་འདྲ་ལེ་རེད་གཅིག་ཚུར་ལ་བལྟས་ན་རི་བོ་གླང་ཆེན་འདྲ་ལེ་རེད་གཉིས། མདུན་ལ་བལྟས་ན་མ་རེད་མདུན་ལ་བལྟས་ན་རི་བོ་པད་མ་འདྲ་ལེ་གཅིག་རྒྱབ་ལ་བལྟས་ན་རི་བོ་གླང་ཆེན་འདྲ་ལེ་གཉིས། དེ་ནས་གཡས་ལ་བལྟས་ན་བཀྲ་ཤིས་རྟགས་བརྒྱད་ཀྱི་རི་མོ། གཡོན་ལ་བལྟས་ན་འཇའ་ཚོན་སྣ་ལྔ་གི་རི་མོ། ད་དེ་འདྲ་རི་ཆ་ཅན་ཡོད་ས་ཅིག་ལ་འགྲོ་དགོས་ཟེར་གི། 老师有孩子就没有空噻。སྐད་ཆ་དྲི་གི་ཡོད་ལ་ཁོང་ཡོད་ལ་མ་རེད་ཟེར། སྒེར་ལ་དྲི་གི་ཡོད་ལ་རེད། འོ་ཡ་དུས་ཚོད་ཡོད་ལ་མ་རེད་ཟེར་གི་འདི་བས་ངས་མི་ཤོང་། ང་ལ་དྲི་གི་ཡོད་རེད་སོང་། རང་ཁྱིམ་ནང་གི་དུས་ཚོད་ཟིན་གི་འོ་སྒེར་ལ་དུས་ཚོད་ཡོད་ལ་མ་རེད་ཟེར་གི། ང་དྲི་གི་ཡོད་ཡོད། ང་འདི་ཀ་ཆུང་ཆུང་རེད་འདུག་འདི་ཀ་ཡིན་གཉིད་ཚན་བརྟན་པོ་ཡོད་དེ་དགོང་དྲི་གི་སོ་དེ་ལ་རེད། ནང་མོ་ཡོད་ལེ་རེད། ནང་མོ་གི་ང་རོ་ཁེ་རེ་མ་ཡིན་པ་ང་ཤ་ཉེ་ང་ཉིན་ཁོ་ཡོ་གཉིད་ལོ་རང་ལོ་རུ་བཟོ་ཟི། ཤ་ཉེ་ང་ཉིན་ཁོ་ལོ་ལོ་ཕ་ལོ་མ་བདེ་ཟི་ཁྱིམ་པ་པ་བདེ་ཟི་ཞེས་བསྡད་ཡོད། ཨོ་ཡ་གི། ངས་བོད་ཉི་མ་ལོ་ཚོ་ང་རོ་ཁེ་རེ་འགུལ་སྐྱིད་པོ་གོང་པོ་ཞིག་སྡོད་དགོས་ན་ན་སྔ་སེ་ནས་ང་རོ་ཁེ་རེ་གི་ནང་མོ་ཅིག་ཡོག་སྡོད་ཆོག་ཟ་གི། ཨོ་གི། ད་ཤ་ཉེ་དེ་གུ་ཤེས་ལོ་སྤྲང་མོ་ཅིག་ཡོད་མ་གུ་ད་རང་ཁ་ཅེ་ཆ་ངན་འདྲ་ཕན་འདོད་ལ་མེད་དེ། ཤེས་ལོ་ཤ་ཉེ་མ་རེད་རྒས་སི་རྫུ་བོ་གྲོང་སྡེ་ནས་འདི་ཤ་ཉེ་སི་སི་རྫུ་ཅིག་ཤ་ཤ་རེད། མི་ཤེས་ཁོ་ངའི་ཕ་མ་ཅིག་ཤ་ཉེ་རེད་ཟེར་ན་འགྲོ་ཉེ་ཅིག་ནང་ལ་འགྲོ་ས་ཡིན་མ་ཉེ་ཁོང་ཉེ་ཚ་པོ་སྤྲང་མོ་ཡོད་རེད། དངོས་གནས་བདེན་པ། ཉི་མ་ལོ་ཚོ་རེད། ཤ་ནག་པོ་ནག་པོ་རེད་དེ་མི་སྣ་ཆེན་པོ་མ་རེད་དེ་མི་ཅིག་ཉི་སྡུག་ཆུ་ཉི་མ་རེད་དེ་མི་སྣ་ཆེན་པོ་མ་རེད་དེ་མི་མི་དགོས་གི་ཕོག་ཅིག་ཆེ་ལེ་རེད་སེམས་སེམས་ཡོད་ལེ་མ། དེ་ང་ཁུ་རུ་འཇུན་ཝང་ལུས་པོ་ཁང་ལ་སྡིག་ཀོག་ཆུང་ཆུང་རེད་དེ་རུ་སྡིག་ནང་ཉུང་ཉུང་རེད་ཚར་རེད་ལེ། ད་བརྟན་པོ་ཅི་བཟོ་ང་སུན་ཁོག་ཕི་གཉིད་ལོ་རུང་ལོ་འདོད་གི་དྲན་ཤ་ཉེ་ཚུལ་ཁྲེའུ་འདོད་ཅིག་ཡོད། ད་དེ་དགའ་དགའ་དུ་ང་ཨ་འདྲ་ཤི་ལ་ནང་མོ་མང་པོ་སྤྲང་མོ་ནད་བཅོས་རེ་བཟོ་འགྲོ་དུ་གི་རེད་ལེ། ང་ཤ་ཉེ་ཤི་སོགས་ཡོད་དུ་དགའ། རེད་རེད་གི། ང་གི་དེ་འོ་ཡ། ཡ་མ་ལོ་དེ་ངས་ད་ཤེས་ད་ཅི་རེད་ད་ད་ལོ་དབྱར་ཁ་ད་ང་གཉིས་ཕུ་ན་སོན་མ་སོན་ཅི་ཡོད་མ་མེ་ཏོག་རྫོང་། ཨ་གི། མེ་ཏོག་རྫོང་ལ་ད་ལོ་འདི་ད་2026གི་དགུན་ཁ་ཟེར་གི་རེད་ལེ། ཟླ་དུ་པ་ཟེར་གི། ཟླ་དང་པོ་ནང་འགྲོ་གི་རེད་ག་གི་2027གི། ཨོ་ཡ། སྔ་སོ་གི་རི་ལ་པད་མ་ཡོད་ས། སྔ་སོ་གི་རི་ལ་པད་མ་ཡོད་ས། ཕྱི་སོ་གི་རི་ལ་གླང་པོ་ཆེན་གི་རང་བཞིན་ཡོད་ས། གཡས་ལ་བཀྲ་ཤིས་རྟགས་བརྒྱད་ཡོད་ས། གཡོན་ལ་འཇའ་ཚོན་སྣ་ལྔ་ཡོད་ས། དེ་འདྲ་རི་གཅིག་རྣམ་པ་མཛེས་སོང་ས་གཅིག་ལ་འགྲོ་གི་རེད་གོ། དེ་ཉེ་ས་དེ་ཉི་མ་གི་འགི་དོ་དེ། ཉེ་ས་དེ་ཉི་མ་དེ་འདྲ་ཅིག་འགི་དོ་གི་རི་དེ་འདྲ་ཅིག་རི་དེ་འདྲ་ཅིག་ཕུ་ན་ཨ་སུ་ཡོད་འདོད་ལེ་རེད། ཨོ་ཡ་གི། ནང་སོ་ན་ཡོད་འདོད་ལེ་རེད་ཟེ། ཨོ་ཡ་གི། གོ་བ་མ་ཚ་ལན་སི་མ་གི་ལན་ངན་དུ་འགྲོ་ནང་མོ་ལན་ངན། ཁྱོད་སྐད་ཆ་ཕི་ཉན་ཡོང་ཞེས་སེམས་ཚ་བོ་ཚ་བ་དོ་ར་དྲན་མ་གི་ཁྱོད་ང་གི་སྐད་ཆ་བཤད་ཚེ་དེ་སེ་ཁྱོད་མྱི་སང་གི་རི་ཡང་མི་གང་གོ་སི་གི་འདྲི་ཞིག་སྙིང་ཧ་ལ། ཡིན་འདི་མྱི་དེ་གི་ཅི་འདྲ་དེ་མི་འདི་མྱི་འདི་ཁྱོད་མྱི་སེ་ལ་ད་མྱི་ཡང་མོ་རོགས་ས་མོ་གི་ད་ཁྱོད་རི་བོད་མྱི་མ་ལོ་ཚ་མོ་གི་ད་སོན་སོན་སོན།